དེ་གཅིག་རེད། དེ་ནས་ད་ཤིང་བཤད་པ་དུ་མ་ར་གཅིག་འཇོག་ཡ། དེ་དོན་ད་ཤིང་བཤད་པ། དང་པོ་ཤིང་གི་བཟང་བྱེད་ལ། ཐོག་མར་ཤིང་གི་བྱེ་བྲག་ནི། དཔྱིས་ཀ་བན་དེའི་གླ་ཤིང་དང་། སྟག་ཚལ་བོན་པོའི་སུ་ཀར་ཙན། གཡེར་བ་ས་བདག་སེར་བུ་སྟོད། ཉ་ཕྲུག་གཉན་གྱི་གླ་ཤིང་ཡིན། ད་འདི་གླ་ཤིང་ཟེར་དུས་ན་ད་འདི་ཡ་མཚན་ཧ་ལས་པ་དུ་ཡོད་ནི་རེད། འདིར་ག་ཐམས་ཅད་པོ་ཙིག་ཟེར་ལོ་ལོན་རྒན་རྒོན་རིགས་ཀྱི་མང་ཆེ་བ་གི་ནི་མི་འདི་སྐབས་སྐོར་དུ་ཤེས་ནི་རེད། ཤིང་དེ་ཡང་འགྲོ་བ་རིགས་དྲུག་ར་ཟེར་ཁ་ནི་རེད། ཡང་ན་འགྲོ་བ་གི་རྣམ་གྲངས་དེ་རིགས་ཐམས་ཅད་པོ་ཐ་ན་ཁོ་ཉིད་ན་ཁྱི་བཟོ་ལུག་བཟོ་ཟོག་བཟོ་དུ་མོ་དེ་རིགས་ཁོ་ཚོ་གླ་ཤིང་རེ་ཡོད་ནི་རེད། གླ་ཤིང་གླ་སྡོང་ཟེར་གྱི་ཡོད་ག། ད་ཆེ་ཆེ་སོང་ནི་བཤད་ན་སྟོན་པ་ཤེས་རབ་ཀྱི་གླ་ཤིང་ཟེར་གྱི་བཟོ་དགོས་དེ་སོང་ཟིག། སྐུ་ཤིག་དགོན་པ་སོགས་ག་ད། འཛམ་བུ་གླིང་གི་ཤིག་སྡོང་གི་རྒྱལ་པོ་ཡིན་སོགས་གོ། ཤིག་ཆེ་པོ་བཟོ་ག། ཀོང་པོ་ནོ་ནོ། འོ་ལེ། དེ་ལྟ་ཡིན་རྒྱུ་སྟོན་པ་ཤེས་རབ་ཀྱི་སྐུ་ཚེ་ཡིན་ཟེར་ནི་རེད་ཁི་ཆེ། སྟོན་པ་ཤེས་རབ་ཀྱི་སྐུ་ཚེ། དེ་གི་ད་སྟོན་པ་ཤེས་རབ་ཀྱི་གླ་ཤིང་ལ་ཟེར་ནི་སྐུ་ཚེ་ད་ཡིན་ཟེར་ནི་རེད། དེའི་ཐོག་ནས་ད་གླ་ཤིང་གི་རིགས་སུ་གྱུར་པ་དེ་ཚོ་ཡིན་ན་ར་སྒྲེང་ནང་གླ་ཤིང་ཏག་ཏག་གོ་ག། རྗེ་འབངས་25་གི་གླ་ཤིང་ཟེར་ཁ་ནི་རེད། འབྲོམ་སྟོན་པ་གི་གླ་ཤིང་ཟེར་ཁ་ནི་རེད། ད་དེ་མོ་དེའི་སྐོར་དུ་ཡོད་ནི་རེད། ཆེ་སོང་ནས་བཤད་ན་དེ་མོ་དུ་ཡོད་གོ་ནི། ད་ཆུང་སོང་ནས་ར་གླ་ཤིང་གི་སྐོར་དུ་ཡོད་ནི་རེད། ཐོག་མར་ཤིང་གི་བྱེ་བྲག་དུ་ཆི་མོ་ན་ཤིག་པ་བན་དེ་གི་གླ་ཤིང་རེད། ཤིག་པ་ཤེས་ག་ཙང་། ད་ཤིག་པ་ཞིག་ཏུ་ཤེས་ནི་ད་བོད་ལ་ཅིག་ཡོད་ལ་མེད་ལ་བོ་ད་ཤིག་པ་རེད་གོ། རྒྱ་བོད་ན་ཁ་སང་གི་འཁྲི་ཤིང་ཚོ་ཙན་དན་རི་ཉང་ཚོ་ཟེར་ཁ་ནི་དེ་མོ་དུ་ཡོད་ནི་ད། ད་ཆེ་ཙན་དན་རི་ཉང་ཚོ་ཙན་དན་ཚོ་བཞེས་བཏང་རེ་ཡ་མཚན་ཏག་ཏག་དང་མེད་ན་ལོ་ཡི་ལ་མི་ཁོང་དུ་མོ་དང་སོང་ཙན་དན་འདྲ་དེ་མོ་དུ་ཅོག་ཙེ་ལས་ནས་བ་གི་སོང་རེ་རྒྱ་གར་ནས་ཚུར་གདན་དྲངས་ནོ་ད་རྣམ་པ་སྣ་ཚོགས་དུ་འབུད་ཀྱི་མང་ག་ད། འོ་དེ་གི་ད་ཆོ་བོད་ལ་ཡོད་ནོ་དུ་ཤིག་པ་རེད་ད། ཤིག་པ་དུ་བན་དེ་གི་གླ་ཤིང་རེད། སྟག་ཚལ་རོ་ཀ་སྟག་ཚལ་དུ་བོན་པོ་གླ་ཤིང་རེད། སུ་ཀར་དུ་བཙན་གི་གླ་ཤིང་རེད། སུ་ཀར། སུར་དཀར་བོ་ཀ། ད་སུར་དཀར་བོ་དུ་ཆེ་ཅ་ར་དུ་མོ་དེ་ནང་ཕང་ངེ་ཁྱོང་ཐུང་གོ་ནོ་ཅང་གོ་དེ་འགྱུར་རོ། སུ་ཀར་དུ། གཡེར་བ་ཞིག་ག། ནག་གི་ཧྥུ་བ་ད་ནག་ཧྥུ་གཡེར་བཟུང་ཟེར་གྱི་ལོ་ཀ། འོང་ཡ་རྟོག་པ་རིགས་འདྲ་བཟོ་ནོ་དུ་རེད་མོ། དུ་ས་བདག་གི་གླ་ཤིང་རེད། དེའི་དོན་ད་ཚལ་སོ་ནོ་དུ་ཚལ་བུ། ཚལ་བུ་སོ་ནོ་ཀ་ཚ་རུ་སོ་ནོ་དུ་འགྱུར་བ། ཚ་རུ་དུ་སྟོད་ཀྱི་གླ་ཤིང་རེད། དེའི་དོན་ད་ཉ་ཕྲུག་དུ་གཉན་གྱི་གླ་ཤིང་རེད། དེས་ན་སྟོད་ཟེར་བཏང་ན་ཅི་བཤད་ནོ་དུ་རེད། ཨ་ཆོ་བྱ་ཟེར་ནོ་དུ་སེམས་ཅན་གྱི་འགྲོ་བ་ཟེར་ལ། སྟོད་ཟེར་ནོ་དུ་འགྲོ་བ་ཟེར་རེད། དུ་ཆི་གེ་ཡིན་ནི་ཟེར་ན། བོན་སྒོ་བཞིའི་ནང་ཚན་སྟོད་ཅེས་ཟེར་གྱི་བཟོ་ཀ། དེའི་ནང་ནས་ད་བོན་གྱི་གཞུང་ལུགས་ར་དུ་མོ་དེ་ལྟར་ན། སྟོད་ཞེས་པའི་ཐ་སྙད་དེ་མ་ཁུངས་དུ་ཀ་རྟ་ན་རོ་སྟོད་ད་བཞག་སྟོད་རེད་ཡ། ཀ་རྟ་ན་རོ་སྟོད་ད་བཞག་སྟོད་སོང་དུ་འགྲོ་བ་ཟེར་ནི་རེད། ད་ཆེ། ཁྱེད་རང་ཚོ་ཟས་རིགས་ཚོ་གནོད་སྦྱིན་ཚོ་འགོང་བོ་ཚོ་དུ་མོ་དུ་འགྲོ་བ་ཟེར་ནོ་ཤེས་ག་ཙ། དེ་གི་སྟོད་སོང་ནོ་ད་ར་ཨ་ཟེ་སྟོད་ཧང་ངེ་དུ་ཟེར་བ་ཀ། སྟོད་ཧང་ངེ་སོང་ད། དང་མ་ཡིན་ན་སྟོད་ཟེར་ནས་ཁྱོང་དེ་སྒྲ་དུ་ཟུར་ཆག་ནོ་དེ་ཡིན་གོ་གི། སྟོད་སོང་ནོ་སེམས་ཅན་དུ་ཆི་མོ་ཟེར་ན། དོ་བོན་གཞུང་ར་སྔོན་གྱི་ཡིག་རྙིང་ར་དུ་མོ་འདི་ནས་བལྟས་ན། ཁུ་གི་སེམས་ཅན་ད་གཤིས་ཀ་མི་བརྟན་ནས། དགའ་སྡུག་ར་དུ་མོ་དེ་འགྱུར་སླ་ནས། དེའི་ཁྲོད་ད་དོན་དག་ཆུང་ཆུང་ཟིག་གི་ར་ཁུ་འཁོན་འཛིན་ར་དུ་ཧོང་གི་ཆེ་ནས་དུ་མོ་ཟིག་ངེས་བཟུང་གི། ད་སུ་དང་སེ་ན་ར་སྟོད་དེ་ཕོག་ཐུག་ནོ་རུ་ཟེ་དང་ཐ་ཚོ། བྱེ་མ་ར་དགྲར་བཟུང་ཁྱོང་ད་བཀྲ་མི་ཤིས་པ་ར་དུ་ད་ལ་ཀ་གཏོང་ནས་ད་དུ་མོ་ཟིག་རེད། དེ་གི་སྟབས་ཀྱིས་ཟེ་ནུ་མོ་འདི་ར་བཤད་ཆོག་ག། ཨ་ཟོ་གི་ཆོ་ག་ར་དེ་ན་རྟ་འོག་ཏུ་བཅུག་ཟེར་གྱི་ལོ་ཀ། རྟ་རྫི་ཟེར་ཁ་ནས་དུ་མོ་དུ་གོ་ད་ར་ཡོད་གི་མོ། འོ་དེ་གི་རྟ་སོ་ནོ་དུ་དུ་མོ་གི་ད་འགྲོ་བ་ཟིག་རེད་གོ། དེའི་དོན་ད་ཅི་རྟ་ཟེར་དུ་ན་དེང་སང་ཆོ་ག་ཟིག་ད་རྟ་ཟེར་དུ་ན་མོ་ཆེ་ར་དུ་མོ་དུ་ཅི་རུ་ད་དེ་རྟ་རེ་ཟེར་གྱི་ལོ་ཀ་ཡོད་གོ། སེམས་ཅན་གྱི་ཨ་མའི་ནི་དགྲ་སྒྲུབ་ར་དུ་མོ་དེ་ནས་ཀྱང་ཨ་ད་ལི་ར་དུ་མོ་དེ་དང་ད་ཚོ་ཕྱི་ར་འདོན་རྒྱུ་བོ་ཁོ་ནས་དེ་ནི་ད་རྟ་རྒྱབ་དུ་མོ་ད་རུག་འཇིག་ཅིག་གོ་མེད་གི་འཇིག་ཅིག་གོ་དེ་རྟ་རེ་ཟེར་ག། དེ་རྟ་ཟེར་བོ་ནོ་གི་ཐ་སྙད་ཀྱི་མ་ཁུངས་དུ་རིམ་པ་བཞིན་དུ་དུ་མོ་དེ་ནས་ཡོང་ཟིག་ཡ། ཐ་སྙད་ཀྱི་མ་ཁུངས་དེར་ཀ་ཐམས་ཅད་གོ། འདིར་ཀ་ཐམས་ཅད་གོ་ད་ཙི་གེ་ཟིག་ཅིག་བརྟག་དཔྱད་ནོར་གཏོང་རྒྱུ་གལ་ཆེ་གི། འདི་ཀ་པའི་ང་རང་ངག་སོགས་ཀྱི་སྡེ་བཞི་ར་དུ་དུ་ན་ག་རེ་ཅང་བཤད་གོ་ནི་མ་རུ་ཨུ་ཆུ་དམངས་སྲོལ་གི་ཀ་སྐོར་རོ་ཀ་རྒྱུན་ལྡན་གི་ཐ་སྙད་ཅན་གོ་ཀ། དུ་ཅན་གོ་དུ་ད། ཐ་སྙད་མང་ད་ལྟ་ལྟོ་འདམ་འདི་ར་ཟེར་ཁ་ནས་རྩིས་ར་ཟེར་ཁ་ནས་ས་བྱི་ད་འདི་ནང་གི་ཙམ་ན་ད་ཨ་ལོ་དག་ཡིག་ན་མེ་ནོ་གི་ཐ་སྙད་ད་རྫོགས་མི་ལ་བ་ནི་རེད། ཨ་ཆོ་ཁ་རེ་ཙང་དུ་མོ་དུ་མེ་ནོ་མིན་ན་རིག་གནས་ཕུན་སུམ་ཚོགས་པ་གི་རྒྱལ་ཁབ་ནི་རེད། དུ་མོ་ད་རྒྱ་བཟོ་ཡིན་ན། ཁུ་གི་ཞ་ཡིག་ན་ཞ་ཡིག་གི་ཐ་སྙད་གི་སྐོར་གི་འགྲེལ་བཤད་ཡོད་ནི་སོ་གི། ད་ཚོ་ཁེམ་བུ་ཟེར་བ་ཀ། ཉོག་བ་ཉང་ནོམ་བུ་ཟེར་བ་ཀ་ཙ། ཞ་ཡིག་ཉག་གཅིག་གོ་ཉང་ཁེ་ཤོ་ཟེར་བ་ཀ་ཙ། དུ་མོ་དེའི་སྐོར་གི་ཐ་སྙད་དུ་སྒྲིག་བཞག་ནི་རེད། ཨ་ཆོ་ཡིན་ན་དེ་རེད། ཕར་ཕྱིན་ཡིན་ན་ཕར་ཕྱིན་གི་དཔེ་ཆ་དེའི་ཐ་སྙད་དུ་ཀ་ཐམས་ཅད་གོ་ཡང་ཕྱོགས་སྒྲིག་བཞག་ནི་རེད། མཛོད་ན་མཛོད་གི། སྨན་ན་སྨན་གི་ཐ་སྙད་ད་དེང་སང་ཡོད་གི་རེད་ལ་ཙ། ད་ས་དཔྱད་ར་རྩིས་གི་ཐ་སྙད་དེ་འགྲེལ་བཤད་རྒྱག་ཆོག་དཔེ་ཆ་དུམ་པ་ལས་བཟོ་ནི་མེད་ལ། ཚོ་ཚན་ཁག་ཡོད་ཟིག་ད་ཚོ་དེ་གི་ཆད་དོན་སོང་ཉོ། དེའི་ཁྲོད་ད་རྟ་སྟོང་མདའ་འདི་ཆེན་མོ་ཉི་ཟླ་གི་དཔེ་རྙིང་ཆེན་མོ་དེའི་ཐ་སྙད་རིགས་ཀ་ཕྱོགས་བསྒྲིགས་གཏོང་ཡིན་ན། ད་འདི་ནང་ན་འོ་ཀ་ཀ་གི་ནང་ན་ཡོད་འདུག་གཅིག་པོ་ཁོང་རིགས་ཀ་དྲང་གི་དྲང་བཞག་ཉོ་དེ་ཡ་མཚན་ཧ་ལས་རྒྱུ་དེ་ཡིན་རྒྱུ་རོ། འོ་དེ་གི་སྟོད་སོ་ནོ་དེ་ཡིན་ནི་རོ། ཁ་འོ་དེ་སྟོད་གི་བླ་ཤིང་རེད། ཉ་ཕྲུག་ཞིག་ག་ཆེ་ལབ་ཙེ་ར་དེ་མོ་སྟོད་གོ་ནོ་ཉ་ཕྲུག་དེ་གཉན་གྱི་བླ་ཤིང་རེད་མོ། ཨ་དོ་རྒྱ་རྟ་འོ་ཀ། རྒྱ་རྟ་དེ་ཡེར་པ་གི་བླ་ཤིང་དེ་རེད། རྒྱ་རྟ་དམར་རོ་ཡོད་ས་ནས་བོད་རྟ་བཙན་གི་ཁྱེར་མེད་ནོ། ཨ་དོ་རྒྱ་རྟ་དམར་རོ་ཅན་གོ་ཀ། ཉ་སྦྲེལ་གཡང་གི་རྟེན་ཤིང་ཡིན། ཐང་སྡོང་མི་དྲག་འཕེལ་བའི་ཤིང་། ཐང་སྡོང་མི་དྲག་འཕེལ་བའི་ཤིང་ན་གསོམ་པ་རེད་ལ་ཙ། གསོམ་པ་དེ་ད་གྲངས་ཁ་སེ་ད་མི་དྲག་འཕེལ་བའི་ཤིང་ཚོ་ན་དེ་ད་ངོ་མ་ཅན་གི་ཅིག་ཡ་མཚན་ཧ་ལས། ཨ་ཆུ་འདི་ན་དེ་ར་མེད་ནི་རེད། ན་ནང་བཞིན་ནང་བ་རང་གི་ཆུ་ཁེ་ལུང་ཅང་། ད་ཁེ་ལུང་ཅང་དེ་ད་ཧ་ཏིག་གི་ད་ནགས་ཚལ་གི་རྫོབ་ཏིག་སོ་ཡིན་ནི་རེད། དེ་ནི་མ་གི་ད་ཧ་ར་ཨ་རི་སོ་ཀ། ཨ་ཆུ་ཤིང་ཆ་མང་ཚ་ཨ་རི་སོ་ཡི་ཁ་ལེན་ར་དེ་ན་ལེན་གོ་གི་མོ་རེད། དེ་ན་ད་ཚུར་ར་དྲང་གོ་གི་མོ། ན་ནང་བཞིན་ནང་བ་ར་ཤིང་དེ་ཅེ་དཀའ་བ་སོང་ན་དེ་ནི་མོ། དེ་ཁེ་ལུང་ཅང་གི་ས་མཚམས་དེ་ད་ཧ་ར་ཨ་རི་སའི་ས་མཚམས་དེ་ད་ཟ་ཅ་ཡེ་ཕྱོགས་ཐམས་ཅད་པོ་ད་ཤིང་ནི་ད་གི་ད་སྐྱག་ནི་ཟ་ཁི་ཆོ་ལྟད་མོ་འགྱོ་ད་ཚོ་ར་རི་ད་ཐོ་སོང་ད་ནགས་ཚལ་ལ་ལྟ་རྒྱུ་དེ་རེད། ང་ཆོ་ར་དེ་ཅིག་སོང་ནི་མོ། འོ་ཡ་ད་དེ་ནགས་ཚལ་དེ་ཚོ་ད་ཡ་མཚན་གསོམ་སྡོང་དག་དག་ནི་ད་གསོམ་སྡོང་དེ་ཚོ་ད་རང་གྲང་ནི་རེད། ད་མང་ནི་རེད། དེ་གི་ད་མི་དྲག་འཕེལ་བའི་ཤིང་དེ་ད་གསོམ་སྡོང་ནོ་ད་དེ་དེ་ན་ཅིག་ཤེས་ནི་ཟ་རིག་གི་ཡ། ད་དེ་མོ་གྲུ་ཞིག་བཟོ་གྲུ་དེ་བཟོ་ཟེར་ཁ་ནི་དེ་ག་ཁོ་ན་ནགས་ཚལ་དེ་ཐེངས་གཉིས་པ་རེ་གསུམ་པ་དེ་ཞིབ་བཤེར་ལ་ཡོང་ནོ། དྲུག་ཙོང་ལ་ར་དུ་མོ། དེ་ག་ཡོང་ནོ་གི་དེ་རྗེས་དྲན་ར་དུ་མོ་གི་སྡོང་ར་དེ་ལ་ཀ་ཁི་ཚོ་རྟགས་བརྒྱབ་ནོ་གི་སྐོར་དུ་བཟོ་ད་དུ་མོ་དེ་ཀ་སྐོར་དུ་མང་གི་ཡ། དེ་ན་ད་གསོམ་པ་དེ་ད་དུ་མོ་དུ་རྒྱ་ཆེ་གི་སོ་ཉོ་དེ་གི་ད་གསོམ་ཤིང་དུ་མི་དྲག་འཕེལ་བར་བྱེད་པའི་ཤིང་ལས་ལ་ད། ད་མདོར་བསྡུས་ན་ཕྱུག་པོ་ཤིང་གི་ཟས་ནོར་དུ་འཕེལ་གི་མོ། བཀྲ་ཤིས་ཤིང་གི་བདེ་སྐྱིད་འབྱུང་གི། ད་ཕྱུག་པོ་ཤིང་ད་ཚོ་དེ་ར་ཞིག་ཕྱུག་པོ་དེ་དང་ན་ཕལ་ཆེར་ནི་མོ་དེ་རེད། ཕྱུག་པ་ལ་ཀ་ནི་དུ་ཟེར་རྒྱུ་ན་ཞིག་གི་ཕྱུག་པ་ནི་ཕྱུག་པོ་རེད་ནི། ཕྱུག་པོ་སོང་ཕྱུག་ལོ་ཐམས་ཅད་པོ་རང་ནང་དུ་མེད་ཁ་ཡི་ས་ང་ས་ངེ་ཟེར་ལ་ཙ། ཁ་ཡི་ཏོག་གི་ཅང་ཡི་ཡ་མཚན་ནང་དུ་སྡོང་བོ་ཡིན་ན་ལོ་མ་ར་འབྲས་བུ་ཐམས་ཅད་ཁོ་ཐུབ་ན་འོ་འདི་སྡོང་བོ་ཕྱུག་པོ་ཟེར་དུ་ཟེར་ག་ཙ། ད་དེ་གོ་བ་ལེན་དགོས་ཀྱི་རེད། ཕྱུག་པོ་ཤིང་གི་ཟས་ནོར་དུ་འཕེལ་གི། བཀྲ་ཤིས་ཤིང་གི་བདེ་སྐྱིད་དུ་འབྱུང་གི། ད་ཤིང་གི་ནང་ན་བཀྲ་ཤིས་པའི་ཤིང་ཡོད་གོ་ནི་མོ། ད་ཤིང་དུ་ཚེར་མ་ར་ཟེར་ཁ་ནི་རེད། གླ་ཚེར་ར་ཟེར་ཁ་ནི་དུ་མོ་དུ་གྲོགས་པོ་ངང་སྤྱོད་ལ་གོ་རྒྱུ་ཟེར་ནི་མོ། ད་འབྲས་བུ་ཅན་གྱི་ཤིང་ར་ཟེར་ཁ་ནི་དུ་མོ་ཙན་དན་ར་ཨ་ཀི་ར་ཟེར་ཁ་ནི་འདི་ཅན་གོ་དེ་ཡིན་ན་བཀྲ་ཤིས་པའི་ཤིང་ཡིན་རྒྱུ་རོ། ཞིབ་ཀ་ར་ཟེར་ཁ་ནི་དེ་ན་བཀྲ་ཤིས་ཤིང་འོ་ས་ནི་ས་ཆ་དེ་བདེ་སྐྱིད་དུ་བསྐྲུན་ཐུབ་གི། འཕེལ་བའི་ཤིང་གི་རྐང་ཐང་དུ་རྒྱུག་ཡ། ད་འཕེལ་བའི་ཤིང་ཚོ་ལྕང་མ་ཚོ་ར་ཟུར་དགོ་ཉིན་ན་ལྕང་མ་དེ་ཚོ་ད་བ་ཀ་རང་ས་ཆ་ལོང་བ་ཆ་ཡོད་ཅོ་ནི་དུ་མོ་ལོ་ཀ་གི། ཅོ་ད་ཆུང་སྡོང་ཆུང་བ་ལ་གི་སྡོང་བོ་ད་མོ་ཤིང་འདྲ་འདྲ་ཟིན་ཐ་ཚོ་ད་བ་གི་ས་ཀ་ས་ཀ་ནི་གོ་མི་ཐུབ་ནི་དུ་མོ་སྐྱེ་གི་མོ། ད་འཕེལ་བའི་ཤིང་སོང་ན་དེ་ད་རྐང་ཐང་དུ་རྒྱུག་ཡ། རྐང་ཐང་ན་ཆུ་ན་འདྲེ་ད་དུ་རྒྱུག་གི། ཆི་ཡོད་གི། ལོ་ཕྱུགས་ཀྱི་གྲངས་ཀ་མང་བོ། འོ་དེ་རེད། ཆུ་འདྲེ་ད་དུ་མོ་དུ་ཡོད་ན་ང་ཁོ་ཡོད་ནི་རེད་གོ། དུ་མོ་ནི་ད་བ་མ་ཡོད་ཐ་ཚ། མ་རྐང་ཐང་དུ་ཁོ་ད་ཨ་ན་ད་ང་དེ་ད་མ་ཤེས་ཡ། རྐང་ཐང་དུ་ཁོ་ད་ཆི་ར་ཤེས་ཀྱི་མ་རེད་མོ། དུ་བོ་རྩིས་གི་ནང་ན་ད་དེ་རྐང་ཐང་ཟེར་གྱི། རྐང་ཐང་འཕེལ་བ་ཟེར་ཁ་ནི་རེད། ཕོ་ས་འཕེལ་བ་མོ་ས་འཕེལ་བ་རབ་ཚ་རྒྱས་འཕེལ་བ་དུ་མོ་དུ་མོ་ནི་མོ། རྐང་ཐང་སོ་ནོ་དུ་ད་ཕྱུགས་ཟོག་ག་གོ་བ་ལེན་གོ་གི། དེའི་དོན་དག་ཆུ་ཚན་འདྲ་དུ་མོ་དུ་ལང་ད་ངེས་ཟེར་དུ་འོ་སྟོད་སོང་ན་ངེས་ཟེར་དུ་ད་ངེས་ཟེར་ན་ཉེ་ཁྲག་ཆག་ན་མི་ཉན་ཟེར་ཁ་ནི་རེད། ཁྲག་ཆག་ཁྲག་ཆག་ན་ཞིག་ཅི་ཚེ་ཁ་ར་དུ་ཐ་ཀ་བཞག་ཐག་ཚ་ཀ་ས་ཅི་ཆག་ཁྲག་ཆག་ན་མི་ཉན་ནོ་དུ་ཐ་སྙད་དུ་མི་ཤེས་ག་ཟ། ཕལ་ཆེར་དུ་ཤེས་ནི་མ་རེད་བ། ཁྲག་ཆག་རེད་དུ་ན་ཨ་ཚོ་ཚན་གི་ནང་ན་བ་ནི་མ་རེད། རྩིས་ར་དུ་མོ་དུ་ཁྲག་ཆག་ཁྲག་ཆག་སོང་ནོ། རྟ་ནོར་ལུག་གསུམ་མ་བཤད་གོ་ནི་རེད། རྟ་ནོར་ལུག་གསུམ་དུ་ཁྲག་ཅན་ཟེར་ལ། དཔེ་ཆ་ར་ཅོག་ཙེ་ར་ཀ་བོ་ཐུར་མ་ཅི་ཁྲག་ཆག་ནི་མ་ར་ཙ། ཧོ་ད་ཁྲག་ཆག་ནོ་རྟ་ནོར་ལུག་གསུམ་མ་བཤད་གོ་གི། ཡིག་ལོ་ཆོ་ཙི་མི་ཤེས་ནོ། དུ་མོ་ཟིག་ངས་ཙི་ཅི་ར་ཁྲག་ཆག་ནི་ད་མི་ཤེས་ཡ་ད། ད་འདྲ་ཟོ་དུ་མོ་དེ་བཤད་གོ་ཉོ་མཛོ་མོ་ཟོ་ད་ཉང་མོ་ཟོ་དུ་ན་ཙི་ཁ་གི་ར་ཤོག་ཟི་ན་རུ་ཤེས་དོ་གི་ཡ། དེ་གི་ད་ཁྲག་ཆག་ཟེར་ནོ་ད་ཁྲག་ཆེན་ཟེར་དང་ཁ་འགྲོ་དེ་རེད། ཁྲག་ཆེན། རྟ་ནོར་ལུག་གསུམ་ཟེར་ངོ་དེ་རེད། ད་ན་ནས་རྐང་ཐང་སོང་ནོ་ད་འཕེལ་བའི་ཤིང་གི་རྐང་ཐང་དུ་རྒྱུག་གི། འཇམ་ཤིང་གི་ན་འཕྲོད་པར་བྱེད། འཇམ་པོའི་ཤིང་དུ་གི་ན་འཕྲོད་པར་བྱེད། བརྟན་འཕུར་ཤིང་གི་མི་ནོར་དར། བརྟན་འཕུར་ར་དུ་མོ་ཤིང་གི་མི་ནོར། བརྟན་འཕུར་ད་ཚོ་ད་ཁྱིམ་ར་དུ་མོ་དེ་འགམ་ན་ལོ་ཤིང་ར་དུ་སྐྱེ་ལོ་ནོ་བརྟན་འཕུར་ལ་མི་ནོར་དར། ཚེར་ནག་ཁྱི་ཡི་བླ་ཤིང་དང་། ཚེར་ནག་ཚེར་མ་ནང་གི་ཚེར་ནག་འོ་ཀ། ཚེར་ནག་ད་ཁྱི་ཡི་བླ་ཤིང་། ད་དུང་འདི་རེད། ཁྱི་ར་ཟེར་ཁ་ནི་རེད། རྟ་ར་ཟེར་ཁ་ནི་རེད། རྒོད་མ་ར་ཟེར་ཁ་ནི་རེད། དེའི་དོན་ད་གླང་ར་ཟེར་ཁ་ནས་དེ་མོ་དེ་ར་ཁུ་བ་གླ་ཤིང་རེ་ཡོད་གོ་ནི་རེད། དེ་གླ་ཤིང་དེ་ཡོད་ས་ནས་སེམས་ཅན་དེ་གྲངས་ཀ་ར་འཕེལ་ནི་ད་སེམས་ཅན་དེ་ཁམས་གོ་ནི་ད་དོན་དག་གོ་དེ་རེད། ཚེར་ནག་དེ་ཁྱི་གི་གླ་ཤིང་རེད་ལ་ཙ། དེའི་ཐོག་ནས་རྒྱ་རྟ་དེ་རྒོད་མ་གི་གླ་ཤིང་རེད། ཡ་རི་གོང་ནས་རྒྱ་རྟ་ཡེ་བའི་གླ་ཤིང་གཙོ་བོ་ཡོད་གི། ད་རྒྱ་རྟ་དེ་ཤིང་གཅིག་ཡིན་ན་ར་གླ་ཤིང་གཉིས་རེ་ཡིན་ས་རེ་ཡོད་ཀྱི་རེད་གོ། སེ་བ། ཨ་ཟོ་སེ་འབྲུ་ཅན་གོ་སེ་བ་ཀ་དེ་རྟ་གི་གླ་ཤིང་རེད། ཉ་འདྲེ་དེ་ནགས་ཤིག་གི་གླ་ཤིང་རེད། ཚི་ཀིར་དེ་ལུག་གི་གླ་ཤིང་རེད། ཡ་རི་གོང་ནས་ཚི་ཀིར་བཙན་གྱི་གླ་ཤིང་རེད་དང་རེད་ལ་ཙ། ད་ནི་ཚི་ཀིར་དེ་ལུག་གི་གླ་ཤིང་ར་རེད། ཉ་ཀ་ར་དང་སྤེན་པ་གླང་། ཉ་ཀ་སོགས་ནོ་ཀ་ན་ཆན་ཟི་དེ་བཞོ་པ། ཆི་གི་ཡོད་གི། ཉི་ག་འོ་ད་ཉི་ག་དེ་འབྲོག་པ་ཆེད་དུ་ཟེར་དགོས་གི། ཆི་ས་ཕྱི་གི་ཚོགས་པ་ཟིག་གི་ནང་ནས་ངི་ཆི་ནི་རྩ་བསྡུར་ཡིས་དང་ད་བཞེད་པ་ཚོ་མི་མཐུན་པ་མང་གི་རེད། ད་ཧར་དེ་གི་ཚུལ་དེ་ན་ཨ་ཟི་འབྲོག་པ་ནི་ཉི་ག་སོགས་ནོ་དང་མེ་ཏོག་དཀར་རོ་གི་ནི་དེ་མོ་ཤིང་ཟིག་ནི་སོ་གི། ཉི་ག་ཟིག་ནི། འོ་ད་དོག་རེད། ཉ་ཀ་ར་རེད། དེའི་ཐོག་ནས་སྤེན་པ་ཤིང་། སྤེན་དཀར་འོ་ཀ་ཨ་ཟོ་སྤེན་དཀར་ཐང་སེ་འོ་ཀ་ཙ། དེའི་དེ་ན་སྤེན་པ། སྤེན་དཀར་ཐ་ཚོ་གླང་གི་གླ་ཤིང་རེད། ལྕང་ང་མཛོ་མོ་གླ་ཤིང་རེད། འོམ་ནག་མཛོ་གི་གླ་ཤིང་། འོམ་བུ་ནག་པོ་འོ་ཀ་ཙ། ཨ་ཚོ་སྦྱིན་སྲེག་ར་དེ་ན་ད་འོམ་དཀར་རེད་པ། ད་འོམ་བུ་ནག་པོ་དེ་མོ་འོ་ཀོ་ནན་གྱི་རོ། དེ་མཛོ། གླང་མ་མོ་ཤིང་། ཤིང་ལྟོགས་པ་དེ་ཕོ་ཤིང་རེད། གླང་མ་མང་ས་ནས་མོ་ཞིག་ར་དེ་མོ་ད་ར་འཕེལ་གི། བུད་མེད་ཀྱི་རིགས་སུ་སྐྱེ་བ་དེ་འཕེལ་གི། ལྟོགས་པ་མང་ས་ནས་ཕོ་ཞིག་ར་དེ་འཕེལ་གི། ཕོ་ར་དེ་མོ་ད་ར་འཕེལ་ནས་དེ་མོ་དེ་རེད། ཤིང་དུ་ཉི་ན་ར་ཡར་མཐོ་ས་ན་ར་བཤད་གོ་གི། དམའ་ས་ན་ར་དེ་བཤད་གོ་ནས་དེ་མོ་དེ་ལ་ཙ། ད་འདི་ཚོ་སྟོད་ཕྱོགས་ར་དེ་མོ་དེ་ནང་ན་ད་འདི་མོ་འདིའི་སྐོར་དུ་བཤད་གོ་གི། ད་དེ་འབྲེལ་བ་ནི་རོ་ར་ཡོད་གི། དེའི་ཚིག་དེར་ཀ་ཡ་མཚན་ཡག་གི་ཡ། ཕྱོགས་གཅིག་ནས་ཁོ་གནད་ལ་འཁེལ་གི། དགེ་འདུན་ཆོས་འཕེལ་གི་སྙན་ངག་ར་དེ་འདྲ་ས་ཚོ་མ་གི་སྦོམ་ར་ར་ཟེར་ཁ་ར་གཉན་ཆེན་ཐང་ལྷ་བཟོ་ཟེར་ཁ་ནས་དེ་མོ་དེ་ཡིན་ན་ཨ་ཆེ་ཡག་པ་ཟ་མི་བརྩི་གི། ཨ་ཆེ་རི་བོ་འབིགས་བྱེད་ར་ཆུ་བོ་གངྒ་ན་ཡ་མཚན་ཟ་བརྩི་གི། དེ་མོ་དེ་ཡོད་ལ་ཙ། མ་གི་སྦོམ་ར་བཞིན་དུ་བཞད་པའི་སྐུ་ན་ཁི་རེ་ཅང་ཡ་མཚན་ཟ་མི་བརྩི་གི། ད་ནི་གི་འབིགས་བྱེད་རི་བོ་བཞིན་དུ་བཞད་པའི་སྐུ་ན་ཡ་མཚན་ཟ་བརྩི་གི། དེ་ད་རིག་གནས་བག་ཆགས་རེད་སོ་ཀ་ཙ། སྔན་ཆད་གི་ཆོ་རིག་གནས་ན་དེ་མོ་དེ་སྐབས་སྐོར་དེ་ཡག་ནི་རེད། ཡ་ར་མཐར་ཐུག་མན་ཆད། དེ་གི་དོ་གླིང་སྒྲུང་ར་དེ་ནང་ན་གེ་སར་རྒྱལ་པོ་མན་ཆད་ནས་ཆུ་ཤ་གུ་རུ་ཡན་ཆད་ལ་ཟེར་གྱི་སོ་ལ་ཙ། དེ་ན་གུ་རུ་ཟེར་གྱི་ཟིག་ཡང་བ་གི་གུ་རུ་དེ་སྲིན་ཟིག་ར་དགའ་བོ་ནི་རེད་པ། མཛོ་མོ་ཟིག་ར་དགའ་བོ་ནི་རེད་པ། ད་ཅིག་གི་དགུ་དགུ་ཅན་ཟིག་ར་མང་བཟོ་ནི་རེད། ཨ་ཏི་ཀ་གླིང་གི་ནང་གི་ཡང་ཅིག་བ་གི་ཉི་རྒྱབ་ཟིག་གི་རྒྱབ་ཡིན་ནི་ད་བ་གི་མ་མ་མཐའི་ས་མཚམས་དེ། སེང་ཆེན་རྒྱལ་པོ་མན་ཆད་ནས་ཆུ་ཤ་གུ་རུ་ཡན་ཆད་ལ་ཟེར་ནས་སྒྲུང་ལུང་ན་དེ་བཤད་གོ་ཀ། དེ་བཞིན་དུ་འདི་ནས་ར་གླ་ཤིང་དུ་བཤད་དུས་ཐ་ཚོ་ར་དེ་བཤད། ད་འདི་ཆོ་ག་ར་དེ་མོ་དེ་ན་དེ་ཟེར་བ་ནི་མོ། བྱ་རྒྱལ་ཁྱུང་ཆེན་མན་ཆད་ནས་ཕ་ཝང་སྒོང་ཁྱེར་ཡན་ཆད་ཀྱི་ས་བདག་ཀླུ་གཉན་ཐམས་ཅད་ལ་འབྲེལ་བ་བསྡུམས་ན་འཁོན་པ་སྦྱངས། ཆད་པ་ཐད་ལ་རེ་བ་གྲུབ། ནན་པ་ཕྱོགས་ལ་བྱང་བ་ལ། གཟེར་བ་བྱུང་ན་བྲིས་པ་བྱས། གོས་པ་ཟབ་ལ་ཆོག་པ་བརྗོད། དེ་མོ་དེའི་སྐབས་སྐོར་དུ་བཤད་ཡོད་ནི་རེད། ད་འདི་ཚོ་ས་སྟོད་ད་དེ་ན་ད་གི་ད་ས་སྟོད་ད་དེ་མོ་དེ་ཡང་ས་ཟིག་བལྟས་ན་ཡང་ས་སྟོད་ཟིག་ར་དེ་མོ་དེ་ཆོག་ཟིག་ཏུ་འགྱོ་དོ། དེ་ན་ད་དེ་མོ་དེའི་སྐོར་དུ་ད་མང་ནི་རེད། འོང་ཡ། ཡང་དེ་མོ་དེའི་སྐབས་སྐོར་དུ་མང་ནི་དེའི་ཐོག་ནས་ད་ཆི་སོང་ན། གཡུ་འབྲུག་སྔོན་མོ་མན་ཆད་ནས་ས་འབུ་ཐག་ནར་ཡན་ཆད་ཀྱི་དེའི་ཚིག་དེར་ཀ་ཡག་ག་ཙ། ད་དགེ་འདུན་ཆོས་འཕེལ་གི་ར་གཏམ་རྒྱུད་བཤད་ཐང་ན་དེ་ཟེར་ནི་མོ། བོད་ཀྱི་ཆོ་ག་གི་སྐོར་གི་ཚིག་དེར་ཀ་ད་ཆི་ཉི་མ་བཞག་ནི་མ་གཏོགས་བ་གི་སྙན་ངག་དེ་ཡ་མཚན་རེད་ནི། ཕྱོགས་གི་ན་ཕ་གི་ན་ཉི་མ་ནི་ཕྱོགས་ཕ་གི་ན་སང་ཐང་དམར་རོ་ན་བོད་མ་དབང་གི་བཀའ་ཉན་པ། འོ་ཡ་དེ་མོ་དེའི་སྐོར་དུ་བཤད་ཡོད་ནི་དེར་ཀ་ཐམས་ཅད་ཀོ་ད་ཚིག་འདི་ཀ་ད་ཐམས་ཅད་ཀོ་ངེས་དུ་ཀྱ་ཡག་གི་སོ་ནི་གོ། དེའི་ཁྲོད་ད་འདི་ཚོ་ཡོད་ནི་རེད། 33་མན་ཆད་ནས་གཉིས་པ་རྡོར་གདན་ཡན་ཆད་ཀྱི། ཚིག་དེ་ག་ཐམས་ཅད་ཀོ་ཨ་ཀི་ཅིག་ཡག་པ་ནི་རོ་རེད་ལ་ཙ། དེའི་ཁྲོད་ད་གངས་རྒྱལ་ཏི་སེ་མན་ཆད་ནས་གནང་མའི་ལས་ཚིག་ཡན་ཆད་ཀྱི། ད་ཨ་ཟོ་ཅི་ཡིད་ལ་མི་ཤར་ན་ནི་ཟི་ལ། གངས་དཀར་རྒྱལ་པོ་གི་ཏི་སེ་མན་ཆད་ནས་གནང་མའི་ལས་ཚིག་ན་ཤེས་ག་ཙ། ལས་ཚིག་ཤེས་ག་མི་ཤེས་ག་ཨ་འདི་ཀོ་ཅི་མི་ཤེས་ན་ཐང་གི་རེད། འོ་ཀ་ན་ཤིང་གི་ལ་ཀ་ན་ད་སྤང་ང་སྤོང་ངོ་སྤང་ང་སྤོང་ངོ་བཞག་བཞག་ནོ། ལས་དེ་སྐྱེ་ལས། གནང་མའི་ལས་ཚིག་དེ་ཟེར་ནི་རེད། ཤི་གསུམ་ལྗོན་པ་མན་ཆད་ནས་ལྗོན་ཤིང་ཆུ་ཤིང་ཡན་ཆད་ཀྱི་ད་དེར་མོ་ཤིང་གི་ལ་ཀ་ནས་ན་ར་ཤི་གསུམ་གི་ལྗོན་པ་དེ་ནས་དང་ལྗོན་ཕྲན་ནས་ཆུ་ཤིང་ཡན་ཆད། འོ་དེ་མོ་དེའི་སྐབས་སྐོར་དུ་མ་ཕམ་གཡུ་མཚོ་མན་ཆད་ནས་ན་སྐོང་ཆུ་འཁྱིལ་ཡན་ཆད་ཀྱི་ནས་ཆུ་ཅིག་དོན་ནོ་ཅན་གི་སྐོར་དུ་བ་ཀ། ཨ་སྔོན་གཡུ་སྒོང་མན་ཆད་ནས་དོག་མོ་ས་སྟེང་ཡན་ཆད་ཀྱི་ནས་ས་བདག་ཀླུ་གཉན་ཐམས་ཅད་ལ་འབྲེལ་བ་བསྡུམས་ལ་འཁོན་པ་སྦྱངས། ཆད་པ་ཐད་ལ་རེ་བ་གྲུབ། ནན་པ་ཕྱོགས་ལ་བྱང་བ་ལ། གཟེར་བ་བྱུང་ལ་བྲིས་པ་ཞིག་གོས་པ་ཟབ་ལ་ཆོག་པ་སྦྱོར། ད་དེ་མོ་གི་ཚིག་དེ་ད་ཡོད་ནི་རེད། དེ་ཡིན་ན་དེར་ཀ་ཐམས་ཅད་གོ་གཅིག་ནས་ཚིག་དེ་ཡག་གི་ར་སྦྱོར་དུ་ཡ་མཚན་ནི་རེད། ཡིན་ནས་དེ་མོ་སྐབས་སྐོར་དེར་ལ་ཙ། འོ་དེ་རེད། དེའི་ཁྲོད་ད་ཆེ་ན་ནས་ ཕོ་ཤིང་དེ་པགས་པ་རེད་ལ། མོ་ཤིང་དེ་གླང་མ་རེད་ལ་ཟེར། འདི་ལ་ཀ་ན་ར་རིག་གནས་ཟིག་ད་མང་ང་ཟིག་ཡོད་ནི་རེད། ཨ་ཆི་འདི་སྤར་ཁ་ཟམ་ཐིག་ད་ཅི་རྩིས་ཁ་ཡིག་གི་བཞེངས་བ་གོ་མོ། སྤར་ཁ་ཟམ་ཐིག་ན་བུད་མེད་དེ་གཡོན་སྐོར་ནས་སྐྱེས་པ་དེ་གཡས་སྐོར་ནས་ཁྱེར་འོང་ལི་མེ་ལ་ཀ་ཁྱེར་སོང་ན་སྤར་ཁ་ཟམ་ཐིག་ཤོར་སོང་ནི་རེད། སྤར་ཁ་ཟམ་ཐིག་ན་ཟམ་པ་ཟིག་ག་ལ་ཀ་ད་ཤིང་རྐང་གཅིག་ལོ་གཅིག་འདི་ཤེས་ཡོང་གཅིག་འདི་ཤེས་ཡོང་ན་ད་ཁི་གཉིས་ཀ་ལམ་བཅད་ཁ་ཡིན་དགོས་ནི་མ་རེད། ད་ལོ་དེ་ད་བ་གི་འགྲིག་ནི་མ་རེད། ད་ཁི་གཉིས་ཀ་གཅིག་གི་ཡར་དྲན་ཐག་ཚོ་གཅིག་གི་མར་དྲན་ནི་འདུག་རྒྱུ་རེད། གཅིག་གི་ཡར་བཤད་ཐག་ཚོ་གཅིག་གི་མར་བཤད་རྒྱུ་རེད། ད་དེ་ན་ད་དོན་དག་ཡོད་ཟིག་གོ་ནི་རེད། དེ་ནི་ད་སྤར་ཁ་ཟམ་ཐིག་གི་འདི་ད་འདོན་དགོས་ནི་དེ་ད་ཤིང་པགས་པ་ཟིག་དང་། གླང་མ་ཟིག་གི་ཤིང་ཟིག་ཅང་ཟམ་ཤིང་བོ་ཀ་ད། དེ་མོ་ཟིག་སྣོད་ཟིག་གི་ལ་ཀ་ནས་ཟམ་པ་ཧང་དང་ཁོང་འགྲོ་ཅི་ནས། དེ་ད་ལེ་ཙིག་ག་ནས་ཅང་ཕོ་ལེ་ཙིག་ག་མོ་ལེ་ཙིག་ག་ནས་ཅང་ད་ཕོ་ལེ་མོ་ལེ་དེ་ད་ཧ་ར་སྐྱེ་དགོས་ནི་རེད། ད་ཁི་གཉིས་ལམ་མཇལ་གི་འཇུག་དགོས་ནི་རེད། དེ་ད་ན་ར་དེ་ར་པགས་པ་གི་ཤིང་ཟིག་ར་གླང་མ་གི་ཤིང་ཟིག་དེ་དགོས་ག་ད། དེ་ཐོག་ད་འདི་མོ་གི་སྐབས་སྐོར་དེ་ཡང་ཡོད་ནི་རེད། འདི་ཕོ་ཤིང་དེ་པགས་པ་ར་པགས་པ་ནང་གི་ར་གཙོ་བོ་ཕོ་དེ་མཚོན་བྱེད་ལ་མདའ་ཡིན་ནི་རེད། བུད་མེད་མཚོན་བྱེད་ལ་འཕང་ཡིན་ནི། དེ་གི་ད་གུ་ད་འཕང་ལོ་གི་ནང་ད་འདི་ཤེས་མདའ་དེ་རྒྱུན་བཞོ་ག་ཙ། ཁ་སང་དེ་ན་གཉེན་སྒྲིག་ར་དེ་མོ་ད་ཚོ་འཕང་ལོ་འཇོག་གོ་ནི་ཡོད་གི་མོ། དེ་མོ་རིག་མྱོང་། བོད་གི་སྲོལ་རྒྱུན་བཞག་ན་ཆི་གི་འཇོག་གོ་གི་ནི། ད་རྒྱ་གི་རྒྱ་ཡིག་ཟིག་འབྲི་རྒྱུ་ཡོད་ག་ཙ། ད་རྒྱ་ཡིག་ད་ཅིག་ཕོ་མོ་དེ་ཁྱེར་སྡོད་ཁ་ནི་རྣམ་པ་ཅིག་དེ་མོ་ཟིག་བཤད་གོ་ག་ཙ། ད་ཁྱོད་ཉིད་ན། འཕང་ལོ་ར་མདའ་གཉིས་ཀ་ད་མར་བསྲེས་བཞག་ནོ། དེ་ཉི་ཟླ་གི་ཆག་པ་ར་དེའི་རིག་གནས་ནང་ད་དེ་ཡོད་ནི་རེད། ཕོ་ཤིང་པགས་པ་ར་མོ་ཤིང་གླང་བ། ཕོ་གི་སྲོག་དེ་མདའ་བསྟན་འདུག་ནོ། མོ་དེ་འཕང་བསྟན་འདུག་ནོ། དེ་མོ་དེ་སྐབས་སྐོར་དེ་ད་ཡོད་ནི་རེད། འདིའི་ཉི་ཟླ་གི་ཆག་པ་ནང་དེ་མོ་དེ་ཡོད་མོ། དང་པོ་བུ་གཅིག་སྐྱེས་ཙ་ན་དངོས་སུ་སྨྱུག་མའི་མདའ་ཞིག་འཛུགས། ཕོ་སྲོག་དེ་ནི་གསེར་མདའ་བསྟན་ནས། ཞ་ཡི་ཟིག་སྐྱེས་ཐག་ཚོ་བུ་ཟིག་སྐྱེས་ཐག་ཚོ་ད་འདི་མོ་འདི་ད་སོང་གི་ར་ངས་ཙག་ཙིག་ལག་ལེན་རེད་གི། འོ་ད་གནོད་པ་ར་དེ་མོ་དེ་ཙག་ཙིག་མོ་ན་སོང་བ་ཞ་ཡི་གི་སྙིང་མགོ་དེ་མདའ་དུ་ཤོག་ག་ཤོག་དང་ནས། དེ་སྲུང་བ་རེད་ཡ། སྲུང་བ་དེ་ད་མེ་ཤེལ་འདོགས་རྒྱུ། ཆུ་ཤེལ་འདོགས་རྒྱུ། དུས་ཁ་མ་འདོགས་རྒྱུ། མདའ་གཞུ་འདོགས་རྒྱུ་དེ་མོ་དེ་སྐོར། ལྷག་པར་དུ་འདི་ཅན་ངོ་དེ་ད་ཕུན་སུམ་ཚོགས་པ་ཡིན་ནི་རེད་ཡ། དེ་ག་དུ་ཆོ་ག་དེའི་ནང་ན་ར་དང་པོ་བུ་ཞིག་སྐྱེས་ཙ་ན་དངོས་སུ་སྨྱུག་མའི་མདའ་ཞིག་བཙུགས། ཕོ་སྲོག་དེ་ནི་མདའ་ལ་བརྟེན་ཚོ་ག། མ་ལ་བུ་མོ་སྐྱེས་ཙ་ན་དངོས་སུ་གཡུ་འཕང་ཞིག་འཇོག་ནས། བུ་མོ་མདའ་ཚོ་འཕང་ཞིག་འཇོག་ནི་རེད། མོ་སྲོག་དེ་ནི་འཕང་ལ་བརྟེན། མདའ་དང་འཕང་ནི་ལྷ་ལ་བཅོལ། མདའ་འཕང་མ་བྲི་ངོ་སོ་བསྟོད། སྨྱུག་མདའ་ཕོ་རྒོད་སྟག་ཆེན་འབུམ། འཁོར་གསུམ་ལས་ལ་བསྐོར་ཏེ་ཡོད། གཡུ་འཕང་སྨན་ཤར་བཞིན་བཟང་འབུམ། རྒྱན་གྱི་ལས་ལ་ཆོ་རོ་རོ། སྟག་ཤར་བུ་དང་མོ་སྨན་ཚོགས། དགའ་བའི་གླུ་དང་སྤྲོ་བའི་གར། འཛུམ་པའི་ཞལ་དང་སྐྱིད་པའི་མདངས། བྱུང་ནས་ས་ལ་བྱིན་ཆགས་མཛོད་ཟེར་ནས། ད་ཆོ་ག་ར་དེའི་ནང་ན་དེ་མོ་དེའི་སྐབས་སྐོར་དུ་ཡོད་ནི་རེད། ནི་མོ་འདི་རིག་གནས་སྐབས་ཀྱི་ཅིག་གནད་འགག་ཟིག་རེད་ཟེར་བ་ནི་གོ། འོ་དེ་རེད། དེ་ན་ད་སྤྱིར་ན་ཆུ་བྲག་ནགས་འཛོམས་པ། གནས་མཛེས་མི་ནི་བདེ་ཞིང་སྐྱིད། ཁྱད་པར་ཤིང་སྣ་འཛོམས་གྱུར་ན། དཔལ་འབྱོར་ཕུན་སུམ་ཚོགས་པར་འགྱུར། ཤིང་ཕྲན་མང་བོ་གཤིབ་གྱུར་ན། ལྷ་དམག་གྲལ་དུ་ཞིབ་འདྲ་ཟེར་ནས། སྤྱིར་ན་ཆུ་བྲག་ནགས་འཛོམས་ཐག་ཚོ་ད་བཤད་རྒྱུ་མེད་གི་རེད། ས་ཆ་གི་ཁོར་ཡུག་ར་དེ་ཡ་མཚན་ཧ་ལས་པ་དེ་མཛེས་གི་མོ་རེད་ལ་ཙམ། ད་མི་ཐམས་ཅད་ཀོ་ར་བདེ་ཞིང་སྐྱིད་པ་ཅི་ཡ་རི་གོང་ནས་བཤད་དང་མདོར་བསྡུས་ན། ས་ཆ་དེ་ལ་ཀ་འོ་སོང་བ་ཚོ་ད་ཅིག་ཁམས་དེ་ཅིག་ཇེ་དྭངས་དང་འོ་སྐྱོ་ནས། ཁམས་དེ་ཅིག་ཡ་མཚན་ཧ་ལས་རྒྱུ་ཟིག་གི་ལོག་སྐྱོ་ནས་དེ་མོ། ད་ནི་བྱིན་རླབས་ཅན་འདྲ་ཨ་ནི་ཨ་ཏི་གི་ཡོག་པ། རྗེ་བདག་ཉིད་ཆེན་པོ་གི་དེ་ཟེར་ཡོད་ནི་རེད་མོ་རེད་ལ། སྤྱིར་ན་གནས་དེ་ཐམས་ཅད་ཀོ་གང་ཟག་གི་ཧ་ར་བྱིན་གྱིས་བརླབས་ནི་ད། འོད་ཁ་དེ་ད་གནས་དེ་གང་ཟག་བྱིན་གྱིས་བརླབས་གི་དེ་སུ་བ་ཀ་ཙ། འོད་ཁ་ཆེ་ལང་ཆུ་ལས་ཕེའོ། རྗེ་རིན་པོ་ཆེ་གི་ཚོགས་གསོག་སྒྲིབ་སྦྱོང་སོགས་རེད་ལ་ད། འོད་ཁ་དེ་ད་ཡ་མཚན་ནི་རེད། ད་བ་ཀ་སོང་གི་ར་ས་སོ་ནི་རེད། དེ་ལ་ཀ་ད་ཁོ་གཉིས་ན་མེ་ཏོག་སྣ་ཚོགས་དབྱར་ཁ་ནོ་ཡ་ཁྲ་ལམ་མེ་ཀ་རེད། ད་ཅིག་ས་ཆ་དེ་ཅིག་དྲི་བསུང་ཐེབས་དོ་ནི་དེ་མོ་རེད་འགོ་གི། དེ་གི་ད་རྗེ་ཐམས་ཅད་མཁྱེན་པ་གི་འོད་ཁ་གི་ཉི་ཚ་ར་བྱིན་གྱིས་བརླབས་གི་དེ་ཟེར་ནི་རེད་ནི་གི། དེ་ཤེས་ཐོང་དེ་མོ་གི་ས་ཆ་ཡིན་ཐ་ཚོ་རང་བྱུང་གི་ད་བ་གི་ཡ་མཚན་ཧ་ལས་པ་རེད་ལ་ཙམ། ཁྱད་པར་ཤིང་སྣ་འཛོམས་གྱུར་ན། དཔལ་འབྱོར་ཕུན་སུམ་ཚོགས་པར་འགྱུར་ཟེར། ཁྱད་པར་དུ་ཤིང་སྣ་ལ་སོགས་པ་འཛོམས་པར་གྱུར་ན་དཔལ་འབྱོར་ཕུན་སུམ་ཚོགས་པ་དེ་གྱུར་གི། ཤིང་ཕྲན་མང་བོ་གཤིབ་གྱུར་ན། ལྷ་དམག་གྲལ་དུ་ཞིབ་འདྲ་ཟེར། འདེབས་ཐོས་ཆུ་མིག་ལི་མེ་འོ། གཤིབ་ཀ་ཤིང་ཕྲན་མང་གྱུར་ན། མི་གྲངས་འཕེལ་བའི་རྟགས་སུ་བྱེད། ཤིང་ཕྲན་ན་ཤི་ག་ཙ། ནགས་ཚལ་ར་དེ་མོ་དེ་ན་ཤིང་ཕྲན་བུ་ན་ཤིང་ཁེར་སྐྱེས་ནི་རོ་ཡ་ར་བ་གི་སོང་མང་ང་ཤ་ཡི་དོ་ཁ་ནས་དེ་མོ་ན་ལྷ་དམག་གྲལ་དུ་གཤིབ་པ་ལྟ་བུ་དེ་ཟེར་ནི་རེད། ལྷ་དམག་གྲལ་དུ་གཤིབ་པ་ལྟ་བུ། འབའ་རྫོང་གི་དེ་རྒྱལ་བོ་གོ་ཆེན་གི་མགོ་ནས་མ་ར་བལྟས་ན་ད། དེ་ན་ད་རྒྱལ་བོ་གོ་ཆེན་གི་དམག་ཡིན་ནི་ནས་ཁྱོང་ད་ནུ་མོ་ཅིག་བྲག་ས་ལ་ཟེར་ལེ་བ་ཅིག་དམག་རིག་དོ་ཁ་ནས་དེ་མོ་དེ་ཡོད་ཡ། ད་འདི་ཡན་ཆད་ཀ་ཚོ་མངའ་རིས་སྐོར་སོང་ན་དེ་དེ་སོང་ན་ཡང་དེ་མོ་དེ་ཁ་སྐོར་དེ་ཡོད་ག་ད་བྲག་ད། ད་ལྷག་པར་དུ་མགོ་ལོག་གི་གཉན་པོ་རྩེ་འདི་ལྷག་པར་དུ་ཡོད་ཀྱི་རེད། ད་ལྷ་དམག་རིག་དང་ཁ་ནས་དེ་མོ་དེ་ཁ་སྐོར་དུ་ཡོད་ཀྱི་རེད། ད་བྲག་གི་ལ་ཀ་ད་ཤིང་ར་དེ་རེད། ཤིང་ར་དེ་མོ་དེ་མང་བོ་ཞིག་དང་ད་ཚོ་ལྷ་དམག་གྲལ་དུ་གཤིབ་པ། འདེབས་ཀྱི་ཐད་ཀ་དེ་ནས་ཆུ་མིག་ར་ལི་མ་གི་འོག་ ད་ཆུ་མིག་ར་ལི་མ་ཟེར་ཐག་ཚོ་ལི་མ་ནི་ཆུ་མགོ་རེད་གོ། ལི་མ་ར་ཟེར་ནི་སྟེང་ཀ་ར་ཟེར་ནི་ར་ཆུ་མིག་ར་ཟེར་ནི་ཆུ་མགོ་ར་ཟེར་ནི་རེད་ཡ། འདི་ག་ར་ཅིག་ཤེས་དགོ་གི། སྟེང་ཀ་ཟེར་ནོ་ད་ཆུ་མིག་གི་མྱིང་སྟེང་ཀ་ཟེར་ག་ད། དེ་ཚོ་ལེགས་སྦྱར་གི་སྐད་ཅིག་རེད། ཏིར་ཀ་ཟེར་ནི། ཏིར་ཀ་ཟེར་ནོ་ད་ཟུར་ཆག་བྱུང་ད་སྟེང་ཀ་ཟེར་ནི། ད་དང་མ་ཡིན་ན་སྐད་ད་ཧ་ར་ཚ་ར་འདྲེས་སོང་ན་ཅང་མཉམ་པར་འཇོག་དགོས་དེ་ནི་འོ་མ་ཆེ་ཟིག་འདྲེས་ཐུབ་ནི་མ། ཁ་སང་དེ་རིང་ད་ངོ་མ་ཅན་གི་ལོ་དེ་རེད་ཡ་ཟེར་གི་ཟེར། ད་མི་ཤེས་པ་ཟེར་གི། ཆི་ཟེར་གི། ད་ལོ་བཤད་ན་སྙིང་འཕར་གྱི་གོ་རེད་པ་ཟེར་གི་ཟེར་ནོ། ད་ད་སོ་རིག་གནས་ཀྱི་བྱ་བ་དེ་ཚོ་བཤད་ན་སྙིང་འཕར་གྱི་གོ་རེད་ལ་ད་བ་གི། འོ་ལ་ད་བཤད་ཡིག་རིགས་ཀ་ཐམས་ཅད་གོ་གི། ད་སྐད་རིགས་གཞན་པ་བཤད་ད་ཧྲ་མ་ཧྲི་ཚོ་ད་ཧ་ར་ཤོག་དང་། ད་བསམ་བློ་དེ་ད་ཡ་མཚན་ཟིག་གི་འགྱུར་རེད་ད་བ་གི། ད་བུ་ཆུ་ཁང་ན་དུ་མོ་དེའི་སྐབས་སྐོར་དུ་ད་ངས་ལས་བྱེད་པ་ཟིག་གཉིས་ཁ་བརྡ་ནས་བལྟས་ན་མི་གི་ཞི་མོ་དེ་ད་རྒྱ་གི་འགྱུར་ལྡོག་གི། ད་ཧ་མ་ཡིན་ན་ར་ཁྱེད་གནས་ལུགས་མི་གཏུག་ན་ཁྲིམས་མ་གཏུག་རྒྱུ་ཅན་པོ་ཚིག་ག་དེ་ཡིག་ཏོག་གི་ད་བ་གི་སོང་ར། དེ་ད་ངས་རྒྱུན་དུ་དེ་ཐ་ཚོ་སྐད་ཆ་དེ་དུ་མོ་བཤད་པ་ཡག་པོ་ཁྲིད་ཟིག་ད་ང་རེ་དེ་ནང་མཉམ་ན་ཞ་ཡི་ཆུང་རེ་ཐ་ཚོ་ཡིན་གཅིག་མིན་སློབ་ཆུང་རང་གི་སྡེ་བ་ནང་ནས་སྐྱ་དགོ་གི་ད། ད་དེང་སང་ད་སྡེ་བ་ནང་གི་སྐྱ་ཡི་ར་དེ་དུ་ཀ་ཁ་ད་ཡི་བཞོ་ནི་ད། དེའི་ཐོག་ནས་གཉིས་པ་མོ། དམའ་འབྲིང་མཐོ་འབྲིང་གཉིས་ཀ་རེབ་གོང་གི་དམའ་འབྲིང་མཐོ་འབྲིང་ད་འདི་ས་གནས་ནི་འདི་ནས་སྐྱ་དགོ་གི་ད། དེ་ནས་སློབ་གྲྭ་ཆེན་མོ་ནང་འབྱོར་ཐ་ཚོ་ཏོག་ཤོག་པ་ཐོག་ན་ད་ཁྱོད་ནང་ཕུང་སྤྱོད་ཐུབ་ན་ད་ཁྱོད་ཀི་ཞིག་ད་གང་ང་ཉོ་ནོ་དེར་གོ་ད་བག་ཆགས་ད་བཞག་དང་གི་ད། ཧ་མ་ར་བུ་ཕྲུག་བར་གི་བག་ཆགས། ཁྱོད་ལུགས་སྲོལ་གོམས་འདྲིས་གི་བག་ཆགས་ས་གནས་གི་བག་ཆགས་དེ་ན་ད་སློབ་ཆུང་ཡུལ་ནས་སྐྱ་བཏང་ན་ཡུལ་བ་འདང་ཆེ་གི་ད། དེ་ནས་རེབ་གོང་ནས་སློབ་འབྲིང་ར་ད་སྐྱ་བཏང་ན་རེབ་གོང་གི་མི་མང་ར་རེབ་གོང་གི་བག་ཆགས་དེར་ག་བཞག་ཡང་རེབ་གོང་བ་འདང་ཆེ། དེ་ནས་ད་བག་ཆགས་བཞག་ས་ད་ཁྱོད་གང་སོང་ན་ར། ཨ་ན་ག་རེབ་གོང་ཡིབ་དགའ་ཆོག་ཚོ་བ་ཟེར་རྒྱུ་ཟེར་ན་སློབ་གྲྭ་ཆེན་མོ་རེད། རེབ་གོང་ཚོ་ཡ་དེ་བཞིན་སོང་ད་ཅིག་ཡུལ་དེ་གཏོང་ཆུང་ད་བྱ་བ་ལས་ན་ཡུལ་བ་ཡུལ་བ་ཉོ་འདུག་སེམས་ཁུ་པ་དེ་གི་ད་རེབ་གོང་ཡིབ་དགའ་ཆོག་ཐག་སོང་ན་ད་དེང་སང་ད་ཡིབ་དགའ་ཡོད་ཀྱི་མ་རེད་ད་བ་གི་ཤོ། ཆུ་བྲག་ནགས་འཛོམས་པ། གནས་མཛེས་མི་ནོར་བདེ་སྐྱིད། ཁྱད་པར་ཤིང་སྣ་འཛོམས་གྱུར་ན་ལོངས་སྤྱོད་ཕུན་སུམ་ཚོགས་པར་འགྱུར་ག་ལ། ད་ཤིང་སྣ་ར་དུ་འཛོམས་སོང་ཐ་ཚོ་ད་ཞིག་ལོངས་སྤྱོད་ཕུན་སུམ་ཚོགས་པ། ཤིང་སྣ་དུ་འཛོམས་ས་རུ་ད་གོང་པོ་ཟོ་ཙ་རུ་ཆེན་པོ་གནས་བ་མ་གོ་ཆེན་པོ་དེ་ཡིན་གོ་གོ། དེ་ན་ད་ཡ་མཚན་འདྲ་འདྲ་ཏག་ཏག་ད་ཤིང་སྣ་དེ་རུ་ད་ཁྲིན་འདི་ནས་ཡང་ཤིང་སྣ་དུ་འཛོམས་ནས་སོ་གི་ཁྲིན་འདི་ཞིག་ག་གླང་ཆེན་འགྱིང་རིང་གི་འགབ་ད་དེ་ན། ལ་རྒན་གི་དུ་མོ་ཟིག་ཟེར་གི་ར་དུ་དེང་སང་ད་ལྟ་ཡོད་གོ་སོ་གོ་ཅིག་གི་སྐད་སྙན་མོ་ཅན་གོ་ར་དུ་མོ་དེ་ཧ་ལ་ཡང་དུ་ལང་ཐག་ཚོ་གདོང་བོ་འདི་ཁེ་མ་ར་གི་ཡོང་ནས་དུ་མོ་དུ་ཡོད་གི་ཟེར་གི་ད་ད་ཨ་ལ་ཡིན་ནི་ནོ་གི་ཟེར་གི་རེད་གི། ཨོ་ལེ་ཡོད་གི་ཅིག་ཧ་ལ་ཡ་དུ་མོ་དུ་ཧ་ལ་ཡང་ར་དུ་སྐད་ཡོད་ག་ར་གི་ལང་དང་ར་གདོང་གི་ཡོང་གི་ཟེར་གི་ན། ཨོ་ལེ་ཡོད་ད། ཨོ་ལེ་དུ་མོ་དེ་གི་ཟེར་གི། དེ་འཕྲོ་ད་ཁྲིན་ཏུའུ་དུ་མི་ལས་གཉིས་ཀ་རིག་ནས་ངི་ཆོ་ད་ནས་ཁྲིན་ཏུའུ་གི་གླང་ཆེན་འགྱིང་རིང་གི་གཏོང་བ་ད་ནས་ཡང་འགྱོ་ད་ཚོ། དེ་གསལ་བཤད་ནས་ཁྱོང་གི་གདོང་འདི་ངོ་ཚ་ཅན་གྱི་གདོང་གཅིག་དུ་མོ་ཟེར་བ་གི་ཟེར། དེ་ད་ལྟ་གདོང་འདི་ཨ་ཚོ་ཉན་ར་ཉན་ཙི་གི་གོ་ཟེར་ག། དེ་ཁེ་ཚང་མས་ཙི་གི་གོ་ད་གདོང་ངོ་ཚ་དང་ད་ཤིག་ཤིག་ཤིག་ཁེ་འདར་དང་ང་ཟེར་ནས། དུ་མོ་ལ་འགྲིག་ཟེར། ནང་ནས་ལྟོ་དེ་འདྲ་མ་ཐོན་ཡོང་དུ། ཨོ་ལེ་དུ་མོ་རྣམ་པ་སྣ་ཚོགས་དུ་ཡོད་གི་ཡ་ད་དུང་། དྲི་མ་གི་རྣམ་པ་དུ་འགྲོ། ཨོ་ཡ་ད་སྲོག་ཆགས་ར་དུ་མོ་དེ་ར་སྦྲང་མ་ར་དུ་འཛིན་གོ་ནོ། ཨ་གི་དེ་ག་ཤེས་བ་འོ་ནི་ཟ་རི་ཀ་ཚ། དང་མ་ལྷ་དེ་ཨ་གི་ཚང་ངི་ཚོ་ཁོ་ཁྲི་ཟིག་གི་ལ་ཀར་ནི། ད་དེར་གི་ལ་ཀར་ན་ཤེས་བ་ཡོད་མེད་དུ་དུ་མོ་གི་ལྗོན་ཤིང་རྣམ་པ་སྣ་ཚོགས་དུ་ཡོད་གི། དེར་གི་ཐམས་ཅད་པོ་ད་ཤེས་བ་ཡོད་མེད་དེ་ལ་ཀར་ནི་གཞན་པ་གི་རྩོད་པ་ཡི་གོ་ཅི་ན། ད་ཆེ་ཡ་ནང་ཚོ་དུ་མོ་དེ་ན་ར་དུ་མོ་དེ་ཡོད་གི་འདང་རྒྱག་དགོས་རྒྱུ་རེད་ཡ་ནི་དུ་མོ་ཟིག་གསུང་གི། དེ་གི་ད་ང་ཆེ་ངོ་ཚ་ཅན་གྱི་སྡོང་བོ་དེ་ཚང་མས་འདི་ཁའི་ལོག་པ་གི་ཙི་གི་ནི་འདྲ་དགོས་པའི་དུས་ན་སྡོང་བོ་དེ་ཨ་ལོང་ར་དུ་མོ་དེ་གཅིག་ར་ཡི་གོ་ནི་མོ་རང་ཤིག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 ་འདར་བཏང་གི་ནི་ཡོད་ཀ་ཙང་གི་མོ་མོ་རེད་གོ། ད་དེ་རིག་མ་མྱོང་ས་ན་ད་ཆི་མེད་གི་ནི་ཡོད་གི་རྣམ་པ་སྣ་ཚོགས། འོ་དེ་གི་སྟབས་གི་ད་ཁྲིན་འདི་ར་ཀོང་པོ་ར་དེ་ན་ད་ཞིག་ཤིང་སྣ་དུ་མང་ནི་རེད། དེ་ན་ད་དཔལ་འབྱོར་ཕུན་སུམ་ཚོགས་པ་འབྱུང་རྒྱུ་རུ་ད་ཁྲིན་ཏུའུ་དུ། ཨ་ཏི་ཀི་ས་ཡོག་པ་ཟ་སི་བོ་ནི་རོ། ཤིང་ཕྲན་མང་བོ་ཞིབ་གྱུར་ན་ལྷ་དམག་གྲལ་དུ་ཞིབ་འདྲ། བྱི་ཀ་ཤིང་ཕྲན་མང་གྱུར་ན་མི་གྲངས་འཕེལ་བའི་རྟགས་སུ་བྱེད་དུ་ཤེས་གི་མོ། འགབ་ཀྱི་ཤིང་གཅིག་བརྟན་འཕུར། འགབ་ཀྱི་ཤིང་གཅིག་བརྟན་འཕུར་ཡིན་ནི་རོ། འགབ་ན་སྡོང་བོ་ཟ་ཆེ་པོ་དང་ད་ལྷག་པར་དུ་ད་ཨ་ཟོ་རྐང་བ་འདྲ་གྱི་ན་རྐང་བ་བརྟན་ས་བོ་རེད། ཡིན་ན་བརྟན་འཕུར་དེ་ནགས་ཟིག་དགོ་ནི། ཡིན་ན་ཕ་ལོང་ཟིག་དགོ་ནི། ཡིན་མིན་ན་དུས་འབུར། དུས་འབུར་ཡོད་པ་ཟོ་ན་ད་རང་བརྟན་འཕུར་དེ་ཡ་མཚན་ཡོད། ངས་བཤད་གོ་ནོ་དེར་ཁ་ཚིག་ཁི་ཡང་ཚ་ཟིག་ལྟ་གི་སོང་། ངག་རྒན་ཟེར་ར་ཡང་ལྷ་བ་ཟིག་གི་ཡང་བཀོད་པ་ཅི་རེད། ད་ན་འགབ་ན་སྡོང་བོ་ཟ་ཡི་ཡ་མི་ཅི་དང་ནི་དང་སྤྱོད་གི་ཞིག་དང་ཟེར་ནི་ད་ངས་ཅང་ཟེར་རྒྱུ་མ་རེད། ད་ད་ད་བརྟན་འཕུར་རེད། ད་ད་སུ་སྤྱོད་ཉན་ནི་བ་གི་སོང་ར། དེ་མོ་ལག་མ་འོང་ནོ་རེད་མོ་གི་སོང་། རང་བྱུང་གི་ས་དེ་ཧ་ཅང་ཚོགས་དོ་ནོ་རེད་མོ། འོ་དེ་རེད། ད་འགབ་ཀྱི་ཤིང་གཅིག་བརྟན་འཕུར་རེད་མོ། མདུན་གྱི་ལེབ་མའི་ཤིང་ཕུང་དེ་ནོར་གྱི་རི་མ་ཡིན་ཞེས་སྨྲ་ཟེར། མདུན་གི་ལན་མེད་ན་ཞིག་ལན་སོ་ནོ་དཔལ་ཁ་རེད་ལ། ངན་ཚོ་གི་མདུན་རི་རེད་ལ་ད། མདུན་རི་གི་སྨད་དུ་ན་ད་ཤིང་ཕུང་ཕུང་ཟོ་ནོ་ཤིང་ཕུང་། ཤིང་ཕུང་ན་ད་ནགས་ཚལ་འདི་རེད་དུ་མོ་དེའི་སྐོར་དུ་ཡོད་དང་ད་ཚོ་ནོར་གྱི་རི་མ་རེད་ཡ། ནོར་གྱི་རི་མ་རེད་ན་ཞིག་གོ། ཞོ་གི་རི་མ་ཟེར་ག་ཆེ། ཞོ་གི་རི་མ་ཉུང་ཉུང་ཟིག་གི་ད་འོ་མ་ནང་ལུག་ན་ཞོ་དུ་ཆག་ཆོག་གི་མོ་རེད། ད་ནོར་ཟིག་ག་གཅིག་གཉིས་ཟིག་གི་ད་ནོར་མང་དུ་འཕེལ་ཆོག་གི་ད་ད་ཡོད་གོ་གོ། འབྲོག་པ་ཚོ་ད་ང་ཚོས་ངོ་ཤེས་ནི་མ་རེད། འབྲོག་པ་དེ་ནང་ན་དང་མ་ད་རྒྱབ་བདག་ཡིན་མིན་དུ་བཤད་གོ་ནི་རེད་ལ་ད། དེའི་རྒྱབ་བདག་ཅན་ངོ་དེ་ལག་ཆེ་དང་ད་ཚོ་ད་བ་གི་ནོར་ལུག་ཆ་ཙིག་ར་ད་ཡུལ་ཟིག་གི་བཏང་བཏང་གི་མོ་རེད་ལ་ད། ད་ཚེ་ནོར་ར་དུ་མོ་ད་ཧྲ་ཡི་དེ་ལྟ་རྟོག་ཡིན་ནོ་ད་ཧྲ་ཡི་དེ་ཡིན་ན་ད། ད་ལྟ་ཐམས་ཅད་ཀོ་རིག་གནས་ཏག་ཏག་ཡིན་ནི་རེད། ད་ངོ་མ་ཅན་གི་དེང་སང་རྒྱལ་ཁབ་གི་འགྱུར་ལྡོག་ར་ཟེར་ཀ་སྲིད་ཇུས་གི་འགྱུར་ལྡོག་དུ་མོ་དེ་ན་རང་ས་རང་ཡུལ་དུ་ན་ད་ཡིན་གཅིག་མིན་གཉིས་ཁ་གི་ཧོ་རྒྱག་གཅིག་སྐོར་ར་རྒྱབ་མི་རྐྱང་ཆད་སྐོར་དུ་དགོ་ནི་རེད། ད་ལྟ་ཧན་སུམ་སོགས་པ་ཡིན། ནང་ཤི་ཟང་ངན་འདི་རྨ་ལྷོ་དྲུག་གི་ད་གི་ནི་འབྲུ་རིགས་བོ་ཀ་ཙ། འབྲུ་རིགས་ནི་ད་རྨ་ལྷོ་ཁ་ལ་མྱི་གྲངས་ལ་ད་རྫོང་ནི་མྱི་གྲངས་དུ་བོ་ཀ། ཁྲིམས་དུ་བོ་ཀ། ད་ལྟ་རེད་མོ། ཁྲིམས་དུ་མོ་མང་ང་ཟིག་འོ། རྨ་ལྷོ་གི་ཁེ་གི་འབྲུ་རིགས་དུ་བསྡུས་ནས་ཁྱེར་འོང་ལོ་གཅིག་ག་ཟ་དགོ་ན། ཉི་མ་20 30ཟླ་བ་གཅིག་ག་ནི་མི་འདང་གི་དུ་ཟེར་བོ་གི། ད་གཞན་པ་ན་ཚུར་དྲངས་གོ་ཁ་སང་དེ་རིང་ཞིང་ཐམས་ཅད་ཀོ་སྡོང་བོ་ར་དུ་མོ་དུ་ཙིག་གི་ཁྱེར་འོང་ད་ས་རྒོད་ལ་ཤོར་གི་ཟིག་དེ་ད་ཨ་ཆི་ར་འདི་ཤེས་འདང་རྒྱ་ན་མི་ཤེས་ཀྱི་དུ་མེད་ལ། ད་མ་པ་ཞིང་ས་ཡོད་ལ་མེད་ལ་བ་ཟེར་བ་ན་མ་པ་ལང་རྒྱ་དེ་ར་ས་ད་ཅིག་ག་རིག་འགྱོ་ག་ཙ། རང་ངོ་ཟག་ཅིག་ཅན་གོ་ར་རང་ངོ་སྡེབ་དེ་ས་ད་ཕལ་ཆེར་ད་ཚར་ཐང་། ཞིང་འདེབས་གི་མེད་ཀ་ཙ། དེ་ནས་ཧ་ར་འོང་ན་ད་སྨད་ཕྱོགས་ན་མེད་གི་མོ། ད་སྒོ་མར་ཆེན་གོ་ཀ་སར་ཆེན་གོ་ད་ད་ན་ཙི་གི་ཟི་ཆ་རོ་དེ་ར་ཅིག་ག་རིག་འགྱོ། ད་ང་ཚོ་གྱང་སྐྱ་ཆེན་གྱང་སྐྱ་གི་ར་ཕལ་ཆེར་བརྒྱ་ཆ་གི་20དུ་མོ་ད་འཛུགས་སྐྲུན་ནས་དེ་གི་ཚར་ཐང་མོ། ད་དེའི་ཡན་ཆད་ནས་ད་ཞིང་ས་ཟིག་ཁེ་རེ་ཅང་ཡོད་ན་ར་མ་རེད་ར། ཡོད་ན་ར་ལོ་མི་ཡོང་བ། ཕྱི་མ་ཧོ་ནག་ཆེན་གོ་ཡར་ཁ་སྟོད་ཆེན་གོ་དེ་ལོ་ཆེ་ཟིག་མོ། དེ་ཤི་ར་དང་ད་རྨ་ལྷོ་ཁེ་གི་མྱི་གྲངས་དེ་དགེ་དང་ད་རང་ས་རང་ཡུལ་ནས་འབྲུ་རིགས་ཟ་དགོ་དང་ན་ཉི་མ་20ཟིག་ཟླ་ཙིག་ཙམ་ན་མི་འདང་གི་དུ་ཟིག་ཡོད་གི་དེ་སྡོམ་རྩིས་འགྲོ་རྒྱག་ན། དེ་ཤི་ར་དང་ད་དོན་རྐྱེན་འདྲ་མི་འདྲ་བྱུང་དང་ན་དུ་དུ་ན་ར་དོན་དག་འོག་མོ་དེ་ན་དང་མ་ཡིན་ན་ཚོ་བྱུང་བ་ཟིག་གི་ཞིང་དེ་དེ་ཁྱོང་ཧོ་རྒྱག་གི་དོ་ནི་རེད། འབྲོག་པ་ཟིག་གི་ལྷག་པར་དུ་ཡ་ཤ་དུ་ན་ཡོད་གི། མ་ཆུ་དུ་ན་ཡོད་གི། གོན་རྒྱུ་འོག་པ་དུ་ན་ཡོད་གི། མགོ་ཁོང་བ་ར་དུ་ན་ཡོད་གི་མོ་རེད་ལ་ད། རྩིད་པ་ར་དུ་མོ་དེ་ལས་ནི་ཀྱང་བ་ར་ཤི་གོ་ནི་མིན། མགོ་ཁོང་བ་ར་དུ་ན་ཡོད་ག་ད། ཚང་མ་ད། ད་ནོར་ལུག་ཟ་30 40། ད་ལུག་ཟ་100 200ལ་གི་ད་ཚང་མ་ཡོང་གོ་ནི་རེད་ད། འོ་གི་དེ་ད་འཚོ་བ་ཙུམ་ཙུམ་པོ་ལོ་དུ་ན་ཆོག་གོ་ནི། འོ་དེ་གི་ཐབས་གི་ད་ནོར་གྱི་རི་མ་སོ་ནོ་ད་དུ་མོ་དེ་རེད། ཨ་ཆོ་ཉིན་ན་ར། ད་རྒྱ་ལོངས་སྤྱོད་དྲ་རང་གི་རང་ཁ་གསོ་ཐུབ་ནོ་གི་རི་མ། དེར་ག་ཐམས་ཅད་ཀོ་ཁ་སང་དེ་རང་ད། ད་དེ་ཁ་ར་བ་ནི་མ་ར་ཅི་ག་བཤད་རྒྱུ་ད་རྩ་མོ་རྩ་མོ་དུ་ར་ཡིན་ནི་མ་ར། མ་ར་ད་ད་ན་ཁི་གེ་ཁེ་ཕན་མེད་དང་ན། ཅི་ཟིག་ཟོ་ཞིག་ས་མི་འདུག་རྒྱུ་ད་དཀའ་མོ་ཟིག་ལོག་འདུག་ནི་རེད། ཤིང་བཟང་བྱ་སྐད་སྙན་ས་དེར་རྨ་ཁའི་རིག་གཞུང་མཁས་པ་འབྱུང་། ད་ཤིང་བཟང་ང་ཤིང་གི་ནང་ནས་ར། ལྷ་ཤིང་ཤིག་པ་ར་ཟེར་ཁ་ནི་ནི། ཡ་ཤིང་གི་ནང་ནས་ར་ཅིག་འབྲས་བུ་ཅན་གི་ཤིང་བཟོ་ཅིག་ན་ལྷག་པར་དུ་ད་ཧྲ་རྒྱུ་རེད་པ། དེའི་དོན་ད་དེ་བྱ་སྐད་སྙན་པོ། ཁུ་བྱུག་བཟོ་ཟེར་ཁ་ནི་ནི་དུ་མོ་གི་བྱ་སྐད་སྙན་མོ་ཅན་གོ་དུ་མོ་དེ་ཡོད་ཀ་ད། ཤིང་བཟང་བྱ་སྐད་སྙན་ས་དེ་རྨ་ཁའི་རིག་གཞུང་མཁས་པ་འབྱུང་། རྨ་ཁའི་གི་རིག་གཞུང་གི་མཁས་པ་དེ་འབྱུང་གི་དེ་ཡིན་ནི་རེད། གནའ་དེ་ག་བླ་མ་ཡོངས་འཛིན་ཚང་གི་དེ་བཤད་གོ། མཁས་པ་ར་བ་གི་དགེ་བཤེས་གཉིས་ཀ་ཙིག་ཙིག་ཅིག་ཐ་དད་གི་འཇོག་གོ་ནི་ད་ལྟ་ད་འཇོག་རྒྱུ་ད་ཆེ་བོ་འདྲ། དགེ་བཤེས་ན་ཀ་པའི་ང་རང་ངག་ཤོག་རྒྱུད་སྡེ་བཞི་དེ་མཁས་སོ་དེ་བཤད་གི་དོ་ནི་རེད། ད་ཨ་ཆེ་ལ་དྲན་སོ་དེ་མོ་ད་ལ་ད། མཁས་པ་ཡིན་ད་ཚོ་རིག་གནས་ལྔ་ཀ་མཁས་ནོ། གཞུང་ལུགས་ཀྱི་སྟེང་ནས་མཐར་ཕྱིན་སོང་བའི་ཅིག་ཀ་པའི་ང་ངག་ཤོག་རྒྱུད་སྡེ་བཞི་དེ་མི་ཡིན་ས་མེད་ར་དེ་ཡང་མཁས་པ་ཟེར་དགོས་ནི། ད་ཨ་ཆེ་ཚན་ཟིན་འཇོག་དགོས་ཀྱི་ན་ང་ཚོ་ཡིན་ན་ད་རེད་ཡ། ད་དགེ་བཤེས་ར་བ་གི་གསུང་གི་ར་དེ་དཔེ་ཆ་བ་ཡི་ཡ་མེད་ཡིན་ད་ཚོ་ཀུན་མཁྱེན་འཇམ་དབྱངས་བཞད་པ་ད། མཁས་པ་ཡིན་ད་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་མཁས་པ་ཟེར་དགོས་ཀྱི་རེད་ཡ། ཨ་ལགས་ཤ་རོང་ཚང་ལ་མཁས་པ་ཟེར་དགོས་ཀྱི་རེད། ཁོ་ཚང་ག་རིག་གནས་མང་ང་མཁྱེན་གི། ཨ་ལགས་དམུ་དགེ་བསམ་གཏན་ཚང་ལ་དེར་ག་ཐམས་ཅད་མཁས་པ་ཟེར་དགོས་ཀྱི་རེད་མོ། འོ་དེའི་ཁྱད་པར་དུ་འོ་ག་དེ་གི་ད་ཤིང་ར་དུ་མོ་དུ་རྣམ་པ་སྣ་ཚོགས་སྐྱེས་ཡོད་ས་དེ་ལ་ཀ་ད་ད། བྱ་བྱེད་སྣ་ཚོགས་ཀྱི་སྐད་སྙན་སྒྲོག་ས་གི་ས་ཆ་དུ་མོ་ད་ཚོ་སྨྲ་བ་ལ་མཁས་པ་ཇོ་ད་རིག་གཞུང་གི་མཁས་པ་ཆེན་པོ་དུ་འཁྲུངས་གི། གཉིས་པ་ཤིང་གི་ངན་བྱེད་ནི་རྩེ་མཛེས་རྒྱབ་རི་གང་ལ་ཡང་ཤིང་སྐམ་ཁེར་སྐྱེས་བདུན་འདྲ་ཡིན་ཟེར། ད་ཤིང་གི་ངན་བྱེད་དུ་རྩེ་མཛེས་ན་ཅི་ཤེས་ག་ཙ། ད་རྩེ་མཛེས་ན་ཡ་ར་རི་གི་རྩེ་མོ་དུ་རེད་མོ། དེའི་ཁྲོད་ནས་རྒྱབ་རི་ཞིག་གི་མོ། རྒྱབ་རི་གང་ཚང་མའི་ཤིང་སྐམ་པོ་ཁེར་སྐྱེས་ད་ཚོ་བདུན་འདྲ་ཟེར་ནི་རེད། བདུད་ཀྱི་མདའ། བདུན་འདྲ་ཞིག་ག་སྟེང་གི་མགོ་ལྡུམ་རླན་གཟེར་ཡིན། གཡས་ཤིང་མགོ་ལོ་ཕྱགས་མ་ཡིན། ད་དེ་ཡིན་གྱི་ར། སྟེང་ན་ད་ཤིང་གི་འདི་མོ་དེ་ཡ་སྐྱེས་ཁྱོང་དུ་མོ་དུ་ཡོད་གོ་ཡོད་ག་ཙ། ད་ཤིང་གི་ལ་ཀ་ན་ ཡལ་ག་ལོ་མ་འདི་ཁ་ཅིག་འདབ་མ་དུ་མའི་སྐྱེས་ནས་དེ་ཡོད་ག་ཙ། དེ་ད་འཛེར་མ་འདི་ཁ་དེ་དང་འཛེར་མ་གི་འཛེར་མགོ་འགྲོ་དེ་ད་མ་ར་བརྡབ་གོ་ནི་ཟེར་གོ། སྟེང་ན་དེ་མོ་ཤིང་ཟིག་བོ་ཐག་ཚོ་སྟེང་གི་ཤིང་མགོ་ཟླུམ་པོ་ཅན་གོ་ཤིང་དེ་ཀླད་གི་ཀླད་ཟུར་ཡིན་ཟེར་ནི་རེད། ད་ཀླད་ནས་འཛེར་མ་བཏབ་བཏང་ན་ད་ཧྲ་རྒྱུ་མ་རོ། ད་འདི་ག་ཐམས་ཅད་གོ་ཡིད་ལ་སེམས་ཀྱིས་ན་ད་ཕལ་ཆེར་དེ་མོ་འདི་ད་མེད་ལག་བཏང་བཏང་ན་ཆོག་ནི་ད་དེ་མོ་འདི་ད་དེང་སང་ཤིང་རིགས་ཡ་མཚན་ནི་མ་རེད་མོ། དེ་མོ་འདི་བྱ་རྒྱུ་འདོག་རྒྱུ་མང་གི་ཡ་ན་ཟིག་ང་ཚོ་བཟང་ས་ཟ་གི་གྲུབ་ཆེན་མ་ནི་འདི་བྱ་དོ་ནི་རོ་གི་སོང་། དེ་མོ་འདི་ན་ཤི་འདོག་རྒྱུ་མང་གི་ཁ་གི་འདི་མོ་འདི་ཅང་ཤེས་ནི་མ་རེད་ད། ད་ངག་རིག་དོན་ནས་དེ་ཅིག་དེ་མོ་དེ་ཧིན་ཐོག་གོ་ནི་ཟིག་རེད། ང་སོང་སོ་ད་ཉི་མ་གཅིག་གི་ཡོང་ཁྱོང་བ་གི་ཁྱིམ་ཚང་ན་བ་གི་ཀ་ན་ཤིང་སྡོང་ཟིག་ད་ཡི་ཡ་མི་ཙི་བོ་གོ་གི་དུ་གཅོད་གོ་གི་ཐོག་ཟིག་དུ་གཅོད་མི་ཉན་བ་གི་ན་ཧམ་ཉི་ང་ནི་མ་གི་ནི་ན་ཡོད་ནི་རེད། འདི་ད་བ་ག་ཡང་ཟིན་ད་ཡང་ཆེན་རེད། འདི་ཡོད་གི་ནོ་གོ་གི་འདི་མི་ཉན་གི་རེད་ནི་གོ་པ་ནི་མེད་གི། དེ་ཁྱོང་ད་གོ་པ་མེད་ལ་ད་ཉན་ཚིག་ད་ཚོ་ལ་ད་ཁྱོང་ཁ་གི་ཡོང་ཁྱོང་ད་ཨ་ཡི་གི་ནི་རོ་ཧེ་ཏང་ད་ཟེར་གི་ད་ང་དྲན་པ་དུམ་བུ་དང་ད་བཅད་དང་ད་ཟེར་འོ་གི་ད་ད་གོ་ལོ་ཚ་ཟིག་ཡིན་ན། ཕྱི་དྲོ་འདི་རེབ་གོང་གི་ལོ་རྒྱུས་ཀྱི་ཁྲོད་ན་དཀའ་མོ་ཟིག་རེབ་གོང་འདི་བོན་གྱི་བསྟན་པ་ར་དར་ཟིག་མོ་རེད་ལ། འབྲི་གུང་གི་བསྟན་པ་ར་དར་ཟིག་མོ། ས་སྐྱའི་བསྟན་པ་ར་དར་ཟིག་མོ། དགེ་ལུགས་པ་ད་ཆི་བཤད་ཀྱི། རྙིང་མ་གི་བསྟན་པ་ད་བོད་སིལ་བུར་ཐོན་ནོ་གི་ཞིག་ད་དེ་ནས་དར་ཟིག་ག་ད། དེ་གི་དར་ནི། དེ་ད་བོན་པོ་གི་བསྟན་པ་དར་ཐག་ཚོ་ཡར་ནང་གི་རྨེ་ཤུ་ནག་ཀ་ཟིག་སོ་ཁ་ཟིག་གོ་དེ་ནས་མ་འོང་ཐག་ཚོ་ད། ད་ངས་དེ་མྱིང་མི་དྲན་གི། བོན་པོ་གི་བསྟན་པ་ད་དར་སྤེལ་ལ་གཏོང་རྒྱུ། དེ་ནས་ལམ་མདོ་དཀར་ཚོ་ཤིང་ཟིག་གི་ནང་གི་ད་སྒྲ་རྒྱག་གི། ད་སྒྲ་རྣམ་པ་སྣ་ཚོགས་བཏང་ནས་ད་ཤིང་གི་ལ་ཀ་འཛེགས་ན་འཁྱག་བཞིན་ནས། དེ་མོ་འཇིགས་སུ་རུང་བ་ཟིག་ད་ཤིང་ཟིག་ད་དེ་ཉིད་ཅག་ཅིག་ཤིང་གི་ཤིང་འདི་གཅིག་པ་ཅིག་ཟིག་བཤད་གོ་གི་འོ། དེའི་ཁྱང་ད་ད་ནི་ད་ཤིང་འདི་ད་སེམས་ཅན་ཐམས་ཅད་ལ་ད་གནོད་པ་དང་ད་བཀྲ་མི་ཤིས་པ་ཕྱི་སྣ་ཚོགས་གི་ཟིག་གི་དེ་ནི་ཁྱང་ད་སྐྱེ་བོ་དམ་པ་ད་བསམ་གི་ད་ཤིང་ད་རྩ་བ་ནས་བཅད་ཁྱང་ད་ཕུར་བུ་བཅད་དང་ད་སོགས་གི་ཕུར་བུ་བཅད་ཁྱང་ད་བོན་པོ་རིགས་ལ་ཕུར་བུ་བཞག་གི་ཁྱང་ད་ཨ་ཆེ་དང་སང་རེབ་གོང་སྔོན་མ་ཕུར་ཐོག་1900་ཟེར་ག་དེ་གི་བོན་མིང་ཕུར་ཐོག་1900་གི་ཆེད་དུ་ཟེར་གི་ཡ། དེ་ད་ཕུར་བུ་དང་ཅེས་ཁྱང་ད་བ་གི་ཤིང་གི་གཏེར་དེ་ད་གཞོམ་དང་གི་ཟེར་ནས། དེ་གི་ད་ཕུར་བུ་རེད་ཟེར་ན་དེ་མོ་བཤད་ཀྱི་རེད། དེའི་ཐོག་ནས་ཆོ་ཨ་མྱེས་ལྷ་རྗེ་ཡོད་ཀ་ཨ་མྱེས་ལྷ་རྗེ་དེ་ད་དེང་སང་འདི་ནས་ཡར་སོང་ན་བློན་ཆེན་ཆུ་ཁུག་གི་དེ་ཡན་ཆད་དུ་ན་ངས་ཁ་རྩང་བཤད་གོ་ནོ་བྲག་དམར་ལྡང་ཟེར་ནོ་དེ་རེད། ཨ་མྱེས་ལྷ་རྗེ་གི་དེ་ནས་གཞི་ཟིག་བྱས་བསྡད་ནས་མོ། དེ་ནས་ད་ཧ་ར་མདའ་ཧན་སོ་དེ་རེད། ཧ་ར་ཉག་ཁྱི་བཟོ་ན་ཉག་ཁྱི་དེ་ད་ཤ་བ་ཟིག་ཤ་བདུད་ཟིག་འཇིགས་སུ་རུང་བ་ཤ་བ། དེ་ཀ་ཁྱོང་མདའ་ཧང་གི་ཁྱོང་ད་ཟོག་དང་ཁྱོང་ད་ཁི་གི་བུ་གསུམ་མོ་ནོ་དེ་ད་གཅིག་གི་མགོ་ནས་ནས་གཅིག་གི་ཧོ་ནས་ནས་གཅིག་གི་མ་ར་ཚིག་ཏུ་ནས་ན་ནས། དེ་ཁྱོང་ད་ནང་ཚོ་ཁི་གི་བུ་ཆོ་ད་བཤད་པ་དང་ཁྱོང་ཡ་ད་ཁྱེད་ད་རེ་མགོ་ཚོང་མགོ་སྐྱོང་ཐུབ་གི་གཅིག་གོ་བར་ཟིག་གཅིག་གོ་ད་ཆེ་ཟིག་སྐྱོང་མི་ཐུབ་གི་ནོ་དུ་མི་ཐོ་ག་ད་ཡང་ཤ་བདེ་འདི་ནོ་དུ་མི་དུ་རེ་ཡོད་གོ་ག་ད་འདི་ག་ཐམས་ཅད་གོ་ཅི་བཤད་ན་བ་གི་ཨ་ཚོ་ཧོ་ཅའོ་དག་དག་རྣམ་རྟོག་དག་དག་རྣམ་སོང་དུ་འགོ་ནི་ཟེར་རེད། ད་འདིའི་རིག་གཞུང་ནི་འདི་མོ་ཟིག་རེད་ཡ་ད་བ་གི། ད་འདི་ཅན་གོ་འདི་རེད་ཟེར་རྒྱུ་ར་དཀའ་མོ་རེད། མ་རེད་ཟེར་རྒྱུ་ར་དཀའ་མོ་རེད། ད་ངོ་མ་བྱས་ན་ཡང་འདི་རིག་གཞུང་ཚན་གོ་སྐོར་ད་འདི་ཁེ་འདི་རིག་གཞུང་ཚན་ཁག་འདི་དེ་ཡིན་ནི་རེད། ཡ་ད་རེད། དེ་ན་ད་སྟེང་གི་མགོ་ཟླུམ་ཀླད་ཟུར་རེད་ལ། གཡས་ཤིང་མགོ་ལེབ་ཕྱགས་མ་ཡིན། གཡས་ན་ཤིང་ཟིག་ད་མགོ་ལེབ་ལེབ་ཐ་ཚོ་དུ་ཧྥུ་ཨ་སྡེར་མ་རྒྱག་གོ་ཁ་ན་ར་དེ་ཡིན་ནི་རེད། ཕྱགས་མ་ན་སྡེར་མ་རེད་ལ་ཙ་དུ་མ་ཡག་མོ། གཡོན་ན་ཤིང་སྐམ་པོ་རྩེ་དགུ་བོ་ཅན་གོ་ཐ་ཚོ་འབྱོར་གྱི་ས་ཞིང་བྲིས་པ་ཡིན། འབྱོར་ན་ཤི་ག་གག་ལ་རེད་ལ་ཙ། གག་ལ་གི་ས་ཞིང་བོ་བྲིས་དང་ཁ་ནས། ནུབ་ཤིང་སྐམ་པོ་འབྲས་ཕུང་ཡིན། ཁང་ཉ་དུག་ཤིང་སྐྱེ་བ་ན། གྱོག་པོ་མགོ་ཟླུམ་དང་། སྦ་བ་ཅན་དང་རྩ་རི་བ། སྙིང་རྗེ་ཅན་སོགས་ངན་རིགས་ཤིང་དུ་སོགས་ག་ཙ། སྲིན་རྗེ་ཅན་སོགས་ངན་རིགས་ཤིང་དུ་སོགས་ག་རེད། དེ་ལྟར་ད་འདི་ནས་ནུབ་ཤིང་སྐམ་པོ་དེ་འབྲས་ཕུང་། ད་ནུབ་ན་ཤིང་སྐམ་པོ་ཐ་ཚོ་ད་འབྲས་གི་ཕུང་རེད། འབྲས་གི་འབྲས་ཚང་རེད། འབྲས་གི་ཚང་རེད། ཁང་བ་གི་ཉ་དེ་ན་དུག་ཤིང་རེ་སྐྱེས་དོ་ནོ་ར་ཤིང་གྱོག་པོ་ར་ཤིང་མགོ་བཟང་ཡིན་དོ་ནོ་ཀ་ཡང་ན་མགོ་ཟླུམ་ཟླུམ་ཅན་གོ། ཡང་ན་ཤིང་སྦ་བ་ཅན། ཡང་ན་རྩ་བ་རུལ་དོ་ནོ་དེ་སྲིན་བུ་གི་རྗེས། སྲིན་བུ་ཤི་ག་ཙ་ཤོག་ར་དུ་མ་དུ་སྲིད་དང་ད་སྲིན་བུ་གི་རྗེས་འབབ་ཀ་ཙ། ད་ཤིང་དུ་སྐམ་པོ་ནས་ཧྲ་ལ་ཧྲ་ལེ་གི་ལོག་དང་དུ་ཡོག་པ་དུ་མ་རེད་མོ། དུ་ད་ངན་ཤིང་རེད་ཡ། འོང་ཡ་དུ་མ་ཤིང་སྦ་བ་ཅན་དུ་ཡོག་པ་ཟ་ཙི། ཤིང་སྦ་བ་ཅན་གོ་ཟེར་ན་ཤིང་གི་ནང་གི་འཛེར་བ་ཅན་གོ་ཨ་ཀ་སྦ་ཅན་གོ་དུ་ཀ་ཙ། ད་འདི་ར་ཡང་རིམ་པ་བཞིན་དུ་དུ་བཤད་ཀྱི་ཡོད་གོ། སྒ་སྐྱ་མགོ་བཟོ་ཟེར་ཁ་ནི་འདི། འཛབ་ཀྱི་ཆ་ནས་དེང་སང་དུ་ཡོད་གོ། ང་ཚོ་དེ་རིང་ཐ་ཚོ་ངས་དུ་བཤད་ཀྱི་མེད་ཀི། ང་ཚོ་རྩིས་ར་དུ་ཨ་ཀི་འཇང་ཉི་མ་གི་ཁྲིད་ཐ་ཚོ། ད་སྒ་སྐྱ་མགོ་ར་ཟེར་ཁ་འཛབ་ཀྱི་ཆ་ནས་ར་ཟེར་ཁ་ནི་ནི། དུ་མ་འཛབ་ཀྱི་ཆ་ནས་དུ་ད་ཤིང་སྦ་བ་གི་སྟེང་ན་ཡོང་གོ་ནི་ཟེར་གི། ངོ་མ་དུ་ རྨ་བྱ་གི་རྟུག་པ་བཏང་བཏང་ན། རྨ་བྱ་གི་རྟུག་པ་བཏང་བཏང་ཤིང་ང་ད་རྟེན་ཅིང་འབྲེལ་བ་ནས་ཆུང་བ་རྦད་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་སོང་ཆུང་བ་ད་རྨ་བྱ་གི་དུག་སེལ་ག་ཚ། དེ་ན་ད་དེ་རྦད་དེ་ལངས་བཏང་ཆུང་བ་ད་དེ་ད་ཅ་ནི་རེད་དང་སོ་གི་ངོ་མ་དེང་སང་གི་ཅ་ནི་དེ་ར་རྨ་བྱ་གི་སྒྲོ་ནི་འདྲ་གི་ཚིག་རྣམ་པ་དུ་མོ་དེ་ཡོད་གོ་ཤ་ཤར་ས་སོ་ད་ཡོད་གི་ཡ་ཅི་ཅི་དེ་ར། དེ་ཆ་ངོ་ན་ཡོད་གོ་ད་ཟེར་གོ་རྒྱུ་རེད། དེའི་ཁྲོད་དུ་རྗེ་བཙུན་འཇམ་པའི་དབྱངས་དེ་དྲི་ཆུའི་ཤིང་གི་སྦ་བ་ནང་ནས་འཁྲུངས་བཏང་ནས་ཁ་སང་དེ་རིང་རྒྱ་ནག་རོལ་རྩེད་ང་ན་རྗེ་བཙུན་འཇམ་པའི་དབྱངས་འཁྲུངས་སོ་འདི་ནི་ད་ད་དུ་ཡིན་ཉིན་ན་ཆི་ཤེས་ར་ཡང་ཤིང་སྦ་ཅན་འདི་སྟོན་རྒྱུ་ག་ད། འོ་དེ་རེད་ཡང་ད་ཆ་ངོ་ན་དོ་ཆི་ངན་བཤད་འདི་གོ་ཆི་མེད་ཉིན་ན་ད་མ་ད་འདི་ཆ་ངོ་ད་ཤིང་ངན་པ་རིགས་སུ་བྱ་བ་ད་དཔེ་འཇོག་རྒྱུ་ན་སྲིན་བུ་རིགས་ད་ཟས་ནས་ཆུང་ད་ཧྲ་ལ་ཧྲ་ལས་བཏང་གི་འདུག་ག་ནས་དུ་མ། གཉའ་གནོན་ཤིང་གི་མི་མགོ་གནོན། མི་འཐེན་ཤིང་གི་ནང་མི་འོང་། དབུལ་བོའི་ཤིང་གི་དབུལ་ཕོངས་འོང་། སྡར་མའི་ཤིང་གི་བྲེ་ཤོར་འབྱུང་། བྱ་ར་བྱེད་འདྲའི་ཆེ་རྒྱུ་དགོས། འོ་ད་དེ་ལྟ་ན། གཉའ་གནོན་གི་ཤིང་། གཉའ་གནོན་གི་ཤིང་ཞིག་ག་ཚ། ཁོང་བ་ཟ་དུ་མོ་ཁེ་ལས་དོ་ཅི་ན། དེ་ནུབ་ཕྱོགས་གི་དེ་ན་ད་ཤིང་གི་མ་གཉའ་གནོན་དོ་ཁ་ནས་དུ་མོ་ན། གཉའ་གནོན་གི་ཤིང་གི་མི་མགོ་གནོན། འོ་ད་མི་མགོ་གནོན་ད་ས་མིག་གི་ནང་གི་མྱི་ཐམས་ཅད་ཀོ་མགོ་མནན་ནས་ཡར་འབུར་གི་མི་འཇུག་ནོ་དེ་ཡིན་རྒྱུ་རོ། མི་འཐེན་པའི་ཤིང་གི་ནང་མི་ཡོང་ནི་རེད། ད་ཤིང་གི་ནང་ནས་ར་ཤིང་མི་འཐེན་པ་བོ་གྱུར་མོ། ཨ་ཆུ་མེ་ཏོག་ཨེ་མ་ཟོ་དུ་མོ་ད་བཙུགས་བཏང་ན་མེ་ཏོག་ཨེ་མ་དཀར་རོ་ར། དམར་རོ་གཉིས་ཀ་བཙུགས་བཏང་ན་དམར་རོ་མ་རྐྱང་ར་དཀར་རོ་དཀར་རྐྱང་ར་ཁི་གཉིས་མཉམ་གི་ཟིག་ག་གཏོང་རྩ་བ་དུ་འདྲེ་ནས་ཆུང་ད་སྐྱ་ལོག་བ་གི་ལོག་ཅོ་ག་བ་གི་སོང་གི་ར། ད་དུ་མི་ཡག་ནི་གི་ལོག་ཅོ་གི་མོ་དེ་གི་ད་མི་འཐེན་པའི་ཤིང་ར་དུ་མོ་གི་སྦྱོར་བ་དུ་ཁི་སོང་ན་ད་ཡག་གི་མེད་ནི་འགྱུར་རོ། དུ་ཨ་མི་ཡོང་ནི་རེད། དབུལ་བོའི་ཤིང་གི་དབུལ་ཕོངས་གི། དབུལ་བོ་དེ་ན་ཤིང་དེ་སྐྱེ་འཕེལ་མེད་ནི་ཅན་གོ་ག་སྤྱིར་ན་དུ་ཤིང་གི་ནང་ནས་ཀུ་ཤུ་ཅན་གོ་ཆང་བ་ལི་ཅན་གོ་སི་ལིན་ཅན་ཅན་གོ་དེར་ག་ཐམས་ཅད་ཀོ་མོ་ཤིང་ནི་མོ་འབྲས་བུ་འབྱུང་ག་ཙ། དེར་ག་ཐམས་ཅད་ཀོ་ད་ཁི་ཉི་གྲངས་ར་དེ་ར་འཕེལ་རྒྱུ་རེད་ད། ཡང་ཤིང་དེ་ཁི་གི་སྐྱེ་འཕེལ་ད་དུ་མོ་དུ་མེད་ནི། ཡང་དུ་མོ་དེ་ཀ་ཀོ་རོ་གི་མོ་དེ་ད་དུ་དབུལ་ཕོངས་གི། སྡར་མའི་ཤིང་གི་བྲེ་ཤོར་འབྱུང་། སྡར་མའི་ཤིང་ད་ཤིང་གི་ནང་གི་ར་སྡར་མ་རེད་དོ་ན་ཅིག་ཤིང་ཅིག་མི་སྡིག་པ་ནི་རེད། ད་ཤིང་ད་དུས་ཚོད་གི་ཉམ་ཆུང་ནས་དུ་མོ་དེ་ཤིང་ཅིག་མི་མཛེས་པ་ནི་རེད་ཡོད་ནོ་དེ་འགྱུར་པ། སྡར་མའི་ཤིང་གི་བྲེ་ཤོར་དུ་འབྱུང་གི་ཟེར། བྱ་ར་བྱེད་འདྲའི་ཆེ་རིགས་དགོས། བྱ་ར་བྱེད་འདྲའི་ཟེར་ནོ་ད་ཤིང་ཟིག་ས་ཀ་ས་ཀ་ན་ད་ཁྱིམ་ཚང་དེ་ཅིག་ཉུ་བོ་ཁ་ནས་སྐེ་ཙི་མེ་ཁོ་ཁ་ནས་ཤིང་དེ་ཁོ་ཉ་ཤིང་འདྲེན་ནོ་ཀ་ཤིང་དེ་ཁེ་ཀ་དང་ཀྱང་ཡལ་ག་རི་ག་ཐམས་ཅད་ཀོ་འདི་ཁེ་སྐྱེ་དང་དར་གི་ལེ་མོ་ནས་ཀྱང་ཤིང་འདྲེན་རེ་བའི་གཡབ་མོ་ཟེར་ནི་མོ་ད་ག་ལོང་གི་ཡི་དེ་ན་ད་བཀྲ་མི་ཤིས་པ་མགོ་ཁ་ནི་རེད་དུ་མོ་གི་རྣམ་པ་བོ་ཀ་དེ་ད་བྱ་ར་བྱེད་འདྲ་ར་ཡིན་རྒྱུ་ར་ཤིང་འདྲེན་རེ་བའི་གཡབ་མོ་ཅན་གོ་ར་ཡིན་རྒྱུ་རེད། དེ་ད་ཆེ་རིགས་དེ་དགོས་གི། ཆེ་རྒྱུ་འབྲིང་རྒྱུ་ཆུང་རྒྱུ་སོགས་དེ་ནང་གི་ད་ཆེ་རྒྱུ་ཅན་གོ་དེ་ཡང་དགོས་པ་ར་མི་འདོད་པ་དུ་བྱུང་གི་དུ་ཟེར་ནི་རེད། ཡ་ད་དེ།